ད་དེ་ནས་རྐན་སྐྲངས་ཤིང་མཆེར་པ་ཟེར་རྒྱུ་དེ་ད་མངོན་སྤྱོད་དུག་གི་མངོན་སྤྱོད་དུག་དེ་ཕོག་ནས་ཨ་ནི་སོ་གི་རྐན་དེ་ཚོ་ཡ་རྐན་དང་ད་དེ་ཚོ་ཐམས་ཅད་དེ་ཁ་ཡི་ནང་དུ་རྐན་དེ་ཚོ་སྐྲངས། དེ་ཚོ་ཐམས་ཅད་ལ་རྨ་འདྲ་པོ་རེད། རྨ་འདྲ་པོ་ཅིག་རེད་ནས་དེ་ནས་སྐྲངས་རྐན་དེ་ཚོ་ཐམས་ཅད་དེ་སོ་རྐན་དེ་ཚོ་ཕར་རྨ་གིས་ཁྱེར་འགྲོ་བ་འདྲ་པོ་དེ་འདྲའི་བྱུང་སོང་བ་དེ་འདྲའི་རིགས་ལ་ནི། དེ་ནས་ཨ་རུ་ར་དང་དེའི་བཅས་སྟོད་རྒྱ་དང་སྙིང་བཅས། ད་སྟོད་རྒྱ་ཟེར་རྒྱུ་དེ་དེ་ནས་སེང་ལྡེང་གི་ཁཎྜ་ལ་གོ་དགོས་པ་ཡིན་པ་རེད། འོ་ད་འདི་ལ་སེང་ལྡེང་ཁཎྜ་ལ་སྟོད་རྒྱ་ཞེས་པའི་རྒྱུ་མཚན་འདྲ་པོ་ཅིག་ག་རེ་རེད་ཟེར་ན། ད་དེ་ང་རང་ཚོ་བོད་ཀྱི་སྟོད་ཟེར་རྒྱུ་དེ་ལ་སྟོད་དིང་རི་བ་ཟེར་ནས། དེ་ནས་ང་རང་ཚོ་དེ་དེང་སང་གཞིས་ཀ་རྩེ་གི་ཁོངས་གཏོགས་ལ་དིང་རི་རྫོང་ཟེར་རྫོང་ཅིག་ཡོད་པ་རེད། ད་འདི་ཚོ་ལ་སྟོད་པ་ཟེར་ནས། དེ་ནས་དབུས་གཙང་ངོས་ཀྱི་ད་དེ་ཚོ་གི་དིང་རི་གི་ཡུལ་ལ་གནས་བསྡད་པ་དེ་ཚོ་ལ་སྟོད་པ་འདྲ་པོ་ཅིག་དེ་འདྲའི་ཟེར་སྲོལ་ཡོད་པ་རེད། ད་སྟོད་པ་ཚོ་གི་དེ་ནས་སེང་ལྡེང་གི་ཁཎྜ་དེ་སྔོན་མ་རྒྱ་དེ་དཀོན་པོ་རེད་བ། འོ་རྒྱ་དེ་དཀོན་པོ་ཡིན་དུས་སེང་ལྡེང་གི་ཁཎྜ་དེ་ཨེ་ནི་ཅུང་ཟད་ཅུང་ཟད་ཟེར་རྒྱ་དང་གཉིས་བསྲེས་ནས་ཨེ་ནི་དེ་རྒྱ་ཏོག་ཙམ་ཅིག་བཏབ། དེའི་ནང་ལ་སྟོད་རྒྱ་དེ་སེང་ལྡེང་གི་ཁཎྜ་དེ་ཏོག་ཙམ་ཅིག་བཏབ་ནས་ཨེ་ནི་སེང་ལྡེང་ཁཎྜ་དེ་ཕར་ཁུ་བ་འདྲ་པོ་ཞིག་བཞུར་ཡོང་དུས་དེ་ནས། ཁ་དོག་དེ་རྒྱ་ཡི་ཁ་དོག་ལྟ་བུ་དེ་ལྟ་བུ་ཅིག་ཡོད་པ་ཡིན་དུས་ནི་རྒྱ་ཡི་དྲི་མ་སྣོམ་བྱེད་ཆེད་དུ་རྒྱ་ངོ་མ་དེ་ཏོག་ཙམ་ཅིག་བྱས། དེ་ནི་ཁུ་བ་འདོན་བྱེད་ཀྱི་ཆེད་དུ་སེང་ལྡེང་གི་ཁཎྜ་དེ་གི་ཕར་ཁུ་བ་དེ་དེ་ནི་འབྱུང་བ་བྱེད་པ་དེ་ལྟ་བུ་ཅིག་ཡིན་དུས་འདི་ལ་སྟོད་པ་ཚོ་གི་རྒྱ་བྱེད་པ་ཡིན་དུས་ཨེ་ནི་སྟོད་རྒྱ་ཞེས་ཐོགས་པ་ཡིན་ཟེར། དེ་ངོ་མ་གི་དཔེ་ཆ་རྙིང་པ་དེ་ཚོ་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་ལ། ད་འདི་སྟོད་རྒྱ་ཟེར་རྒྱུ་དེ། འོ་ད་དོན་ངོ་མ་དེ་སེང་ལྡེང་གི་ཁཎྜ་གི་མིང་གི་རྣམ་གྲངས་ཅིག་རེད། འོ་རྐན་སྐྲངས་ཤིང་མཆེར་པ་ལ་ཟེར། ད་མངོན་སྤྱོད་ཀྱི་དུག་ཕོག་ནས་རྐན་སྐྲངས་ཤིང་མཆེར་པ་དེ་འདྲའི་ལ་ནི་ཨ་རུ་ར་བྱས། སྟོད་རྒྱ་བྱས། ད་ཨ་རུ་ར་དེ་ནད་གཞི་ལ་འདུ་བ་སྙོམས་པ་གི་ཆེད་དུ་ཨ་རུ་ར་བྱས། འོ་ད་དེ་སེང་ལྡེང་གི་ཁཎྜ་དེ་གི་དེ་ནས་ངན་ཁྲག་ཆུ་སེར་ཐམས་ཅད་སྐེམ་པར་བྱེད་པའི་གཉེན་པོ་བྱས། དུ་བ་རལ་པ་ཅན་ཟེར། ད་དུ་བ་རལ་པ་ཅན་ཟེར་རྒྱུ་དེ། དེ་ལྟ་བུ་ཅིག་ཐབ་ཚང་ནང་དུ་མེ་བུས་པའི་ཁང་པའི་ལྕམ་དང་གདུང་མ་ལ་ཆགས་པའི་དུ་དྲེག་དེ་ལ་དེ་ནས་དུ་བ་ར་སྡོམ་ཐག་ལྟ་བུ་ཁ་མཐུར་དུ་མར་མཆོང་བསྡད་པ་དེ། མེ་ཁང་ནང་ལ་དེ་ལྟ་བུ་ཅིག་ད་དེང་སང་ཐབ་ཚང་འདྲ་བོ་ཅིག་ཟེར་གྱི་འདུག་ག་འོ་དེ་ལྟ་བུ་ནང་ལ་ཆགས་བསྡད་པ་དེ་ཚོ་ལ་ཡང་དུ་བ་རལ་པ་ཅན་ཟེར། འོ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་བརྡ་དོན་གསལ་བྱེད་ནོར་བུའི་སྒྲོན་མེ་ལས་དུ་བ་རལ་པ་ནི་མེ་ཁང་དུ་ཆགས་པའི་དུད་དྲེག་བལ་ཐག་ལྟ་བུ་ཅན་ནོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་ནས་འདི་དང་། དུད་པ་བྱ་བ་མ་གཉིས། དུད་པ་བྱ་བ་མ་ཟེར་རྒྱུ་དེ་ད་ང་རང་ཉ་སྐྱིབས་ཀྱི་མིང་གི་རྣམ་གྲངས་ཡིན་པ། དེ་གཉིས་དེ་མ་ནོར་བ་ཤེས་དགོས་པ་དེ། དེ་འདུས་མ་དགེ་བཤེས་ཀྱི་ཀུན་གསལ་སྣང་མཛོད་ལས་དུད་པ་བྱ་བར་མ་ཞེས་མེ་བུས་དུད་རལ་པ་ཅན་དང་ཆུ་བལ་སྐམ་འཁྲུར་ནོར་ཟེར། དེ་ཆུ་གི་བལ་དེ་དང་ནི་དུ་བ་རལ་པ་དང་དེ་གཉིས་འཁྲུ་འགྲོ་བ་འདུག་ཟེར། འདུས་མ་དགེ་བཤེས་ཀྱིས་དེ་ལྟ་བུ་ཅིག་གསུངས་འདུག་ག་འདི་གཉིས་མ་ནོར་བ་བྱེད་རྒྱུ་དེ་གལ་ཆེན་པོ་འོ་དེ་འདྲའི་ཞེ་དྲག་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་འདི། ས་མུ་དྲ་ཕ་ལ་ཁར་བཟུང་བའི་མངོན་སྤྱོད་དུག་རྐན་སྐྲངས་ཤིང་མཆེར་པ་ལ་ཨ་རུ་ར་བྱས། སྟོད་རྒྱ་བྱས། དུ་བ་རལ་པ་ཅན་བྱས། ད་དུ་བ་རལ་པ་ཅན་ཟེར་རྒྱུ་དེ་དེ་ནས་མེ་ཁང་གི་ནང་དུ་ལ་དེ་ནས་ལྕམ་དང་གདུང་མ་དེ་ཚོ་ལ་ཆགས་པའི་དུ་བ་དེ་མར་སྡོམ་ཐག་འདྲ་ཆགས་བསྡད་པ་དེ་ལ་དུ་བ་རལ་པ་ཅན། དེ་གསུམ་གྱི་རིལ་བུ་ཉིན་རེ་ཉིན་རེ་གཉིས་རེ་ཁར་བཟུང་ཞིང་མཆིལ་མ་ཆུ་ཕོག་པའི་སྨན་ཟེར། ད་འདི་མཆིལ་མ་དེ་ཆུ་ཕོག་དགོས་པ་ཡིན་པ་རེད། དེ་མཆིལ་མ་ཆུ་ཕོག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་མངོན་སྤྱོད་ཀྱི་དུག་དེ་གིས་དེ་ནས་རྐན་དེ་སྐྲངས་ཤིང་མཆེར་པ་བྱུང་བ་རེད། དེའི་ནི་སྟེང་དུ་ལ་ཨ་རུ་ར་དང་སྟོད་རྒྱ་དང་དུ་བ་རལ་པ་དེ། དེ་ཨ་རུ་ར་དང་སྟོད་རྒྱ་གཉིས་ཏོག་ཙམ་དྲག་གི་རེད་དེ། དུ་བ་རལ་པ་དེ་ཁོང་སྨན་མ་རེད། རེད་བ། ཁོང་སྨན་མིན་དུས་ད་འདི་ཚོ་ཐམས་ཅད་དེ། དེ་ནས་མཆིལ་མ་ཆུ་ཕོག་པའི་ཕན་ཟེར། ད་འདི་ཁུ་སྐོང་བྱེད་དགོས་པའི་དོན། ཁ་སང་ཁུ་སྐོང་ཞེས་ཡོད་པ། འོ་དེ་དུ་བ་རལ་པ་ཅན་གསུམ་གྱི་རིལ་བུ་ཉིན་རེ་ཉིན་རེ་གཉིས་རེ་ཁར་བཟུང་ཞིང་མཆིལ་མ་ཆུ་ཕོག་པའི་ཕན་ཟེར། ད་འདི་ཁོང་སྨན་མིན་པ་ཡིན་དུས་འདི་ཚོ་ཐམས་ཅད་དེ། མཆིལ་མ་དེ་ཁ་སང་ཁུ་སྐོང་གི་སྐབས་ལྟ་བུ་ཅིག་བྱས་ནས་ཁོང་སྨན་མ་ཡིན་པ་དེ་ཚོ་ཐམས་ཅད་དེ་མཆིལ་མ་ཆུ་ཕོག་དགོས་པ་ཡིན་པ་རེད། འོ་ད་འདི་དེ་ནས་ ཁོ་ཁ་སང་ཁོ་གོང་གི་སྐབས་ལྟ་བུ་བྱས་ནས་དེ་ནི་ཁུངས་མེད་མ་ཡིན་པ་འདི་ད་འདི་ནང་ལ་ཨ་རུ་ར་དང་དེ་ནད་གཞི་ལ་ཕན་གི་རེད། སྟོད་རྒྱ་དེ་ངན་ཁྲག་ཆུ་སེར་ལ་ཕན་གི་རེད་དེ། ད་འདིའི་ནང་ལ་དུ་བ་ར་བ་དེ་ཡོད་དུས་འདི་ཁུངས་མེད་མ་ཡིན་པ་ཡིན་དུས་དེ་ནི་མཆིལ་མ་དེ་ཕྱིར་ཕོག་དགོས་གསུངས། འོ་ད་དེ་ཡིན་པ་རེད། ད་གཤམ་ལ་བཙན་དུག་དེ་རེད། ད་བཙན་དུག་ཟེར་རྒྱུ་དེ་ང་རང་ཚོ་དེ་འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ནས་དུག་ལྔ་དེ་ང་རང་ཚོ་དེ་ནས་ཡོད་པ་དུག་ལྔ་ཡོད་པ་རེད། ད་དུག་ལྔའི་རང་མདངས་དེ་ཕྱི་རོལ་འཕྲོས་འགྲོ་དུས་དེ་ནས་དུག་རིགས་དེ་ལའང་ནང་གསེས་སུ་དབྱེ་ན་དེ་ནས་དུག་ལྔ་དེ་དེ་གི་རང་མདངས་དེ་ཕྱི་ལ་འཕྲོས་འགྲོ་དུས་དེ་ནས་དུག་རིགས་ལྔ་ཡོད་པ་རེད། འོ་དེ་ནས་དེ་ཡང་དུག་ལྔའི་རང་མདངས་ལས་འཕོས་པའི་དུག་ལྔ་ཞེས་སུ་འབྱུང་ཟེར་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་བོང་ང་རིགས་ལྔ་གི་རྣམ་བཤད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་བཙན་དུག་དེ་ལ་ནང་གསེས་སུ་དབྱེ་ན་དེ་ནི་རིགས་ལྔ། སྐབས་འགའ་རེ་ལ་རིགས་བདུན། འོ་དེ་ལྟ་བུ་ཅིག་འདྲེན་པ་ཡིན་པ་རེད། ད་འདི་བཙན་ཐབས་སུ་སྲོག་འཕྲོག་པར་བྱེད་པའི་གི་དུག་དེ་ལྟ་བུ་ཅིག་ཡིན་དུས་འདི་ལ་བཙན་དུག་ཞེས་བརྗོད་པ་ཡིན་པ་རེད། ད་བོང་ང་ནག་པོ་གི་སྤྱི་མིང་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་ཟླ་བའི་འོད་ཟེར་ནང་ལ་བཙན་དུག་ཧ་ལ་ཧ་ལ་དང་བི་ཀ་ནག་པོ་དུག་སྤོས་པ། ནག་པོ་ཟེར་མཁན་ལྷོ་དུག་ནག་སྨན་དཔྱད་རྣམས་ནི་བོང་ངའི་མིང་ཟེར། འོ་དེ་དེ་ལྟ་བུ་དེ་གསུངས་པ་རེད། ད་བོང་ང་དེ་ལ་བཙན་དུག་ཞེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཁ་གནོན་དང་ལོག་གནོན་བཞའ་རྩེ་བཅས་ཚུལ་བཞིན་མ་བྱས་ན་བཙན་ཐབས་སུ་སྲོག་འཕྲོག་པ་གི་དུག་ཡིན་དུས་འདི་ལ་བཙན་དུག་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་དྭགས་པོ་རིན་པོ་ཆེ་མཉམ་མེད་ལྷ་རྗེ་དཔའ་བོ་མཁའ་ལ་མེ་ཁྱེར་ཏེ། སྐྱེ་བ་ལྷོ་མོན་རོང་ལས་སྐྱེ། གོང་གནོན་མེད་ན་རྒྱལ་ཁམས་ཕུང་། ཐུན་ཚོད་མ་ཤེས་མ་ཟིན་རེ་གཉིས་ཕུང་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། དེ་བཞིན་དུ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་སྨན་གྱི་རྒྱལ་པོ་ག་པོ་ཡང་སྐྱོ་ཧོང་རློན་གྱིས་མ་བཞུགས་ན་ནུས་པ་རྩུབ་པའི་ཚ་བ་ལྡོག་དེས་ན་སྐྱོ་ཧོང་ཐུན་གྱིས་སྐྱེ། དུག་གི་རྒྱལ་པོ་སྨན་ཆེན་ཡང་ཚོད་འཛིན་མེད་ན་རྒྱལ་ཁམས་ཕུང་། གྲོགས་སུ་ཨ་རུ་བཞི་འགྱུར་སྦྱར། རྩི་ཡི་རྒྱལ་པོ་གུར་གུམ་ལ། འབངས་སུ་གླ་རྩི་ཐུན་གྱིས་བསྡེབ་ཟེར། འོ་དེ་ལྟ་བུ་ཅིག་ཁོ་རང་བོད་ཀྱི་གསོ་བ་རིག་པ་གི་ཐུན་མོང་མ་ཡིན་པ་དེ་ལ། དེ་ནས་བཙན་དུག་དེ་ག་བར་འགྲོ་དགོས་ན་ཨ་རུ་དེ་དེའི་མཉམ་དུ་འགྲོ་དགོས་པ། ག་པོ་དེ་ག་བར་འགྲོ་དགོས་ན་སྐྱོ་ཧོང་དེ་དེ་དང་མཉམ་དུ་ལྷན་ཅིག་ཏུ་འགྲོ་དགོས་པ། འོ་དེ་དངུལ་ཆུ་དེ་ག་བར་འགྲོ་དགོས་ན་དེ་དང་མཉམ་དུ་ལ། དེ་ནས་མུ་ཟི་སེར་པོ་དེ་མཉམ་དུ་འགྲོ་དགོས་པ། ད་ཁོ་རང་ཚོ་གཉེན་པོ་ཟེར་གྱི་དེ། དེ་ལྟ་བུ་དེ་གོང་གནོན་ཟེར་གྱི་དེ་ཡིན་གཅིག་མིན་གཅིག་དགོས་པ་འདྲ་བོ་ཅིག་འོ་དེ་དེ་ནས་དངུལ་ཆུ་ཡོད་ས་ལ་མུ་ཟི་མེད་པ་དེ་འདྲ་ཅིག་བྱུང་ན་དེ་སྲོག་གི་འཇིགས་པ་འཕྲོག་ཆེན་པོ་ཡོད་པ། འོ་བཙན་དུག་ཡོད་འགྲོ་ས་དེ་ནང་ལ་ཨ་རུ་ར་གི་གོང་གནོན་མེད་ན་དེ་ནས་བཙན་དུག་དེ་གི་སྲོག་འཕྲོག་པ་གི་ཉེན་ཁ་ཆེན་པོ་ཡོད་པ་འདྲ། འོ་དེ་ནས་ག་པོ་ཅིག་འགྲོ་དགོས་ས་དེ་ནང་ལ་སྐྱོ་ཧོང་ཅིག་མེད་ན་དེ་གི་ཨ་ནི་ཡང་ཉེས་པ་གཞན་བྱེད་པར་བྱེད་པ་གི་རྒྱུ་འདྲ་པོ་དེ་འདྲས་བྱེད་དུས་དེ་ཚོ་ལ་ཡང་ཉེན་ཁ་ཆེན་པོ་ཡོད་པ། དེ་འདྲས་ཡིན་དུས་འདི་ནི་ག་པོ་གང་བ་ཡོད་ན་དེའི་གཉེན་པོ་དེ་སྐྱོ་ཧོང་ཐུན་གྱིས་དེ་བསྡེབ་དགོས་པ་ཡིན། འོ་དེ་བཙན་དུག་ག་འགྲོ་ན་དེའི་གཉེན་པོ་དེ་དེ་ནས་ཨ་རུ་ར་དེ་མཉམ་དུ་འགྲོ་དགོས་པ་ཡིན་པ་ཡིན། དེ་བཞིན་དུ་དེ་ནས་ད་ལྟ་དེ་ག་རེ་ཟེར་གི་རེད་གོ། དེ་ནི་དངུལ་ཆུ་ག་བ་ཡོད་ན་དེའི་གཉེན་པོ་དེ་དེ་ནས་མུ་ཟི་སེར་པོ་དེ་མཉམ་དུ་འགྲོ་དགོས་པ་དེ་ལྟ་བུ་ཅིག་འདི་ཚོ་དེ་ནས་གོང་གནོན་ཟེར་རྒྱུ་དེ། གོང་གནོན་ཟེར་རྒྱུ་དེ། དེ་དུག་ཡོད་པ་དང་ནུས་པ་བསིལ་ཆེ་བ་དང་བསིལ་ཤས་ཆེ་བ་དང་དུག་ཡོད་པའི་སྨན་དེ་ཚོ་ཐམས་ཅད་ལ་གོང་གནོན་ཟེར་རྒྱུ་དེ་ཡིན་གཅིག་མིན་གཅིག་གི་མཉམ་དུ་འགྲོ་དགོས་པ་དེ་ད་ཐུན་མོང་མ་ཡིན་པ་བོད་ཀྱི་གསོ་བ་རིག་པ་གི་ཐུན་མོང་མ་ཡིན་པ་ཁོ་རང་སྨན་བཞག་ཐབས་ཅིག་རེད། དེ་ཚོ་ཡིན་དུས་དེ་འདི་ཚོ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དང་མཉམ་མེད་དྭགས་པོ་ལྷ་རྗེ་གི་གསུང་དེ་ཚོ་དེ་ཅིག་ཐད་ལ་དེ་ནི་ཁོ་འདི་ཚོ་ཐམས་ཅད་དེ་རྒྱུ་མཚན་འདྲ་པོ་ཅིག་ དེ་ནས་དེ་ལམ་སང་གི་ང་རང་ཚོ་ཨོ། ད་དེ་ནས་དགའ་པོ་དེ་ག་བར་འགྲོ་དགོས་ན་སྤྱོད་ཁང་གཅིག་གི་མཉམ་དུ་གྲོགས་སུ་འགྲོ་དགོས་པ་ཡིན་པ་དང་། བཙན་དུག་དེ་ག་བར་འགྲོ་དགོས་ན་དེ་ནས་ཨ་རུ་ར་དེ་མཉམ་དུ་འགྲོ་དགོས་པ་ཡིན་པ་དང་། དེ་བཞིན་དུ་འདི་ནང་དངོས་སུ་མ་བསྟན་ཀྱང་། དེ་ནས་དངུལ་ཆུ་དེ་ག་བར་འགྲོ་དགོས་ན། དེ་ནི་མུ་ཟི་སེར་པོ་དེ་ལྷན་ཅིག་ཏུ་འགྲོ་དགོས་པ་དེ་ལྟ་བུ་གྱི་འདི་ཚོ་ཐམས་ཅད་དེ་གོང་ནོན་ཟེར། ད་དུག་གི་སྲོག་ལ་སྲོག་དེ་འཕྲོག་མི་ཐུབ་པ་བྱེད་པ་བྱེད་པའི་ཐབས། ད་གཉེན་པོ་དེ་གི་མར་མནན་ནས། དེ་ནས་ནད་ལ་ཕན་པ་ལས། དེ་ནས་ལུས་སྲོག་གི་བདེ་ཐང་ལ་གནོད་པ་བྱེད་མི་ཐུབ་པ་དེ་ལྟ་བུ་གྱི་ཐབས་བླ་ན་མེད་པ་དེ། དེ་ནི་སྔ་རབས་ཀྱི་བོད་སྨན་མངོན་པར་ཤེས་པ་དེ་དག་ཐམས་ཅད་ཀྱིས། དེ་ནས་དྲང་སྲོང་མངོན་པར་ཤེས་པ་དེ་དག་ཐམས་ཅད་ཀྱིས་འདི་ཚོ་ཐམས་ཅད་ཤེས་བཞིན་ཆོས་རྣམས་ལག་མཐིལ་དུ་ཤུ་རུ་རུ་བཞག་པ་ལྟར་གསལ་བར་གཟིགས་པ་དེ་ལྟ་བུ་ཅན་ཡིན་དུས་འདི་ཚོ་བསྟན་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ད་བཙན་དུག་ཞེས་འོ་ད་བརྗོད་པ་ཡིན་པ་རེད། བཙན་དུག་ཟེར་གྱི་དེ་བཙན་ཐབས་སུ་སྲོག་འཕྲོག་པར་བྱེད་པའི་དེ། བོང་ནག་གི་རིགས་ཞེས་དེ་མིང་ལ་དེ་བཙན་དུག་ཞེས་བརྗོད་པ་ཡིན་པ་རེད། ད་ནང་གསེས་སུ་རིགས་ལྔའམ་ཡང་ན་བདུན་དུ་འདྲེན་སྲོལ་ཡོད་པ་རེད། ད་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་འདྲ་པོ་ཡིན་ན་རིགས་ལྔ་བཞེད་པ་ཡིན་པ་རེད། དུག་ལྔའི་རང་མདངས་ལས་བྱུང་བ་བཙན་དུག་རིགས་ལྔ་དེ་འདོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བཙན་དུག་ཚབས་ཆུང་བ་ལ་པི་པི་ལིང་གི་ཐང་ཡང་ཡང་བླུད་པ་དང་། ད་དེ་བཙན་དུག་ཚབས་ཆུང་བ་དེ་འདྲས། ད་ཚབས་ཆེ་བ་དེ་འདྲས་ཡིན་ན། བཙན་དུག་ཚབས་ཆེ་བ་དེ་འདྲས་ཡིན་འཕྲལ་དུ་ལ་དེ་ནས་སྲོག་དེ་འགག་པར་འགྱུར་ལྟ་བུ་དེ་འདྲས་བྱུང་འགྲོ་གི་རེད་བ། ད་བཙན་དུག་ཚབས་ཆུང་བ་དེ་ཚོ་ཡིན་ན་དེ་ནས་མིག་གི་རབ་རིབ་འདྲ་པོ་དེ་འདྲས་ཆགས། འོ་དེ་ནས་ཤ་ཤུགས་འདྲ་པོ་དེ་འདྲས་བྱེད། དེ་འདྲས་བྱེད་ཡོང་བ་དེ་འདྲའི་སྐབས་ལ་དེ་ནི་བཙན་དུག་ཚབས་ཆུང་བ་གི་དུག་ཕོག་པ་ཚབས་ཆུང་བ་དེ་འདྲས་ཡིན་པ་རེད། ཉེན་ཁ་ཆེ་རུ་མེད་བསྡད་པ་དེ་འདྲས་ལ། ད་དེ་འདྲའི་གི་རིགས་ལ་ནི་པི་པི་ལིང་གི་ཐང་ཡང་ཡང་བླུད་ནས་བཙན་དུག་གི་ནད་དེ་ལས་ཕར་གྲོལ་བར་བྱེད་པའི་ཐབས་ལ་འབད། ཤོག་མོའི་རྩ་བ་ཟེར། ད་ཤོག་མོའི་རྩ་བ་དེ་ཤོག་མོ་དེ་ལ་ནང་གསེས་སུ་དབྱེ་ན། དེ་ནི་ཤོག་མོ་དེ་ནི་རིགས་དགུ། དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་དྲི་མེད་བཤེས་སྤྲིང་ནང་ལ་ཤོག་མོ་རིགས་དགུ། རྒྱ་ཤོག་དང་ཀླུང་ཤོག་དང་རི་ཤོག་དང་ཟེར་ད་ཤོག་མོ་རིགས་དགུ་གསུངས་ཡོད་པ། འོ་དེ་ནས་ཤོག་མོ་རིགས་དགུ་གི་ཡ་གྱལ། རྙེད་ན་རི་ཤུའི་རྩ་བ་དངོས་དགོས་ཤིང་། མ་རྙེད་ན་ཀླུང་ཤོག་གི་རྩ་བ་ཟེར་རེམ་སྦྱར་ཟེར་ནས་ཕ། ཤོག་མོ་དེ་འདྲས་ང་རང་ཚོ་གྲོང་གསེབ་འདྲ་པོ་ཆ་མཚོན་ནས་བཤད་ན་མར་འདྲ་པོ་དེ་ཚོ་གཏོང་ས་གི་དེ་འདྲས་བྱས་བསྡད་པ་ཤོག་མོ་ཟེར་ནས། དེ་ནས་བརྒལ་ནས་དེ་ནས་སྙེ་མ་དེ་འདྲས་དེ་རམ་སྦྱར་ཟེར་ནས་ཕ། དེ་ནས་གོས་འདྲ་པོ་དེ་ཚོ་ལ་ཕར་འབྱར་བསྡད་ནས་ལྭ་བ་འདྲ་པོ་སྤུ་ཡོད་ས་དེ་ཚོ་ལ་དེ་ནས་མང་པོ་ཅིག་འབྱར་འགྲོ་ནས། འོ་དེ་འདྲས་ཡོད་པ་དེ་ལ་ཤོག་མོ་ཟེར། འོ་ད་ཤོག་མོའི་རྩ་བ་གི་དེ་ཤོག་རྩ་གི་ཐང་དེ་འདྲས་བྱས། ཤོག་མོའི་རྩ་བ་དང་ཡོས་ཚིག་སྦྱར་བའི། ད་ཡོས་ཚིག་སྦྱར་བའི་ཐང་ངམ་རྟ་བོང་གི་ཁུ་བ་བཙིར་བའི་ནང་དུ་བུལ་ཏོག་མང་ཙམ་བཏབ་པ། དྲོ་འཇམ་བྱས་པ་ཕོ་བ་དུག་གསུམ་གཏོང་བའི་སྐྱུག་པ་འོང་ཞིང་དེས་ཀྱང་ཕན་གསུངས། ད་དུག་ནད་བཙན་དུག་ཚབས་ཆེ་བ་དེ་འདྲའི་གི་རིགས་ལ་ནི་ལན་ཚྭ་བཟང་པོ་ཁྱོར་གསུམ། ད་ལན་ཚྭ་བཟང་པོ་ཟེར་གོ་དུས་ང་རང་ཚོ་དེ་ཚོད་མ་ནང་གི་འདབ་རྩ་དེ་ལ་གོ་གི་ཡིན་པ་རེད། ད་ཁྱོར་གསུམ་ཟེར་རྒྱུ་དེ་དེ་ནི་ཁྱོར་པ་ཟེར་རྒྱུ་དེ་ལག་པ་གཅིག་གི་ནི་སོར་མོ་དེ་ཚུར་བསྐུམ་ནས་ནང་དུ་ལ་དེ་ནས་ཚུར་བཀང་ནས་དེ་འདྲ་པོ་གཅིག་གི་ཞག་ཚི་དེ་ལ་འདི་ལ་ཁྱོར་གང་ཞེས་བརྗོད་པ་ཡིན་པ་རེད། ཁྱོར་བ་ཞེས་བརྗོད་པ། འོ་ད་དེ་ཁྱོར་བ་དང་སྙིམ་པ་ཟེར་རྒྱུ་དེ་རྒྱུད་ནང་དུ་མང་པོ་ཡོད་པ། ད་འདི་ཚོ་ཐམས་ཅད་དེ་གཅིག་བྱས་སོང་ན་དོན་གཅིག་ཤེས་ཀུན་གྲོལ་ཟེར་རྒྱུ་རེད། དེ་འདི་ག་དུས་ཡིན་ན་འདི་སེམས་ལ་བཞག་ན་དེ་འགྲིག་གི་ཡོད་པ་རེད། ཁྱོར་བ་ནི་ལག་པ་ཡ་གཅིག་གི་སོར་མོ་རྣམས་གཤིབས་ཤིང་ནང་དུ་ཅུང་ཟད་བསྐུམ་ནས་ཁ་གྱེན་དུ་གཟེད་པའི་ཞག་ཚི་ལ་བྱ་སྟེ། ཟླ་ཟེར་ལས། ཁྱོར་བ་ནི་ལག་པ་གཅིག་ཤོར་ཏེ་བཞག་པའོ་ཟེར། དེ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གི་འགྲེལ་པ་ཟླ་ཟེར་ནང་དེ་ལྟ་བུ་ཞིག་གསུངས་པ་རེད། ད་འདི་ལོ་ཆེན་རིན་ཆེན་བཟང་པོ་གིས་ཞུ་བ་རེད། དེ་ལོ་ཆེན་དེ་བཀའ་དྲིན་ཆེན་པོ་རེད། ཁྱོར་བ་ནི་ལག་པ་གཅིག་ཤོར་ཏེ་བཞག་པའོ་ཟེར། ཡང་དེ་འདྲ་བ་ཅིག་ཞུ། དེ་བཞིན་དུ་དེ་ནས་གྲོང་པ་བསོད་ནམས་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་དེ་ནས་བཤད་རྒྱུད་ཀྱི་འགྲེལ་པ། ཕྱི་མ་རྒྱུད་ཀྱི་འགྲེལ་པ། བཤད་རྒྱུད་ཀྱི་འགྲེལ་པ་དྲི་མེད་ཀུན་གསལ་ནང་ལ། དྲི་མེད་ཀུན་གསལ་ལས། ཁྱོར་བ་ནི་ལག་པ་ཡ་རེའི་སོར་མོ་རྣམས་གཤིབས་པའི་མཐིལ་དུ་གང་ཤོང་ལ་བྱའོ་ཟེར། ཁྱོར་བ་ནི་ལག་པ་ཡ་རེའི་སོར་མོ་རྣམས་གཤིབས་པའི། ད་སོར་མོ་རྣམས་གཤིབས་པ་ཟེར། འདི་ཡང་ཏོག་ཙམ་ཅིག་གོ། སོར་མོ་རྣམས་དཔྱི་པའི་མཐིལ་དུ། གང་བྱུང་ལ་བྱའོ་ཟེར་ཏེ། ཡང་དེ་ཏོག་ཙམ་ཅིག་ད་ག་འདྲ་ཟེར། འདི་འདྲའི་འདྲ་པོ་ཅིག་བྱེད་ཡ་འདྲ་པོ་བྱེད་ན་མ་གཏོགས་ཚུགས་སྤོང་གི་རེད་ཟེར་གསུངས་མི་འདུག་ག། ཟླ་ཟེར་ལས་འཕྱོ་བ་ནི་ལག་པ་གཅིག་ཤོར་ཏེ་བཞག་པའོ་ཟེར། གཅིག་ཤོར་ཏེ་ཟེར། ད་འདི་འདྲའི་འདྲ་པོ་ཅིག་ཅུང་ཟད་གང་གང་འདྲ་གོ། ད་མངོན་བརྗོད་ལེགས་བཤད་གསེར་གྱི་ལྡེ་མིག་ལས། འཕྱོ་བ་ལག་པའི་སོར་མོ་རྣམས། ཅུང་ཟད་བསྐུམ་པའི་ནང་གི་མིང་ཟེར། འདི་ཡང་དེ་ཞེ་ཆེན་དྲུང་ཡིག་བསྟན་འཛིན་རྒྱ་མཚོ་ཟེར་གྱི་དེ་གི་མཛད་པ་རེད། ད་འདི་ཡང་ད་ག་རེ་ཟེར་གི་རེད། འཕྱོ་བ་ལག་པའི་སོར་མོ་རྣམས། ཅུང་ཟད་བསྐུམ་པའི་ནང་གི་མིང་ཟེར། འོ་ཅུང་ཟད་བསྐུམ་ཟེར། ད་འདི་འདྲའི་ཙོག་བསྐུམ་ཟེར་བ་འདི་ཏོག་ཙམ་དེ་ལྟ་བུ་རེད། འོ་ད་འགྲེལ་པ་ཁ་ཤས་ནང་ལ་ད་ཡང་ཚིག་དེ་ཆ་ཚང་འདྲ་པོ་ཅིག་ཕར་ཡག་པོ་ཅིག་དཔེ་དེ་སྟོན་མ་ཐུབ་པ་དེ་འདྲས། ད་འདི་གསུམ་པོ་དེ་ཕྱོགས་གཅིག་ལ་དེ་གོ་ན་དེ་ནི་འཕྱོ་བ་ཟེར་གྱི་དེ་དོན་དེ་བདེ་བླག་ཏུ་གོ་ཐུབ་པ་དེ་འདྲ་པོ་ཅིག། ད་སྔ་རབས་ཀྱི་འགྲེལ་པ་ནང་ལ་འཕྱོ་བ་གི་དོན་དེ་ཡག་ཤོས་འདྲ་པོ་ཅིག་ང་རང་གིས་མཇལ་མྱོང་བ་ནང་ལ་ད་འདི་ཚོ་རེད་འདུག་ལ། འདི་ཚོ་ཅིག་ལོ་ཆུང་བ་ཚོ་གི་དེ་སེམས་ནང་བཞག་ཐུབ་ན་དེ་ཁོ་ལམ་སང་ལམ་སང་ཧ་གོ་ཡོང་འདྲ། ཁོ་འཕྱོ་བ་ཟེར་གྱི་དེ་མཚན་ཉིད་འདྲ་པོ་ཅིག་དེ་ཟེར་གྱི་དེ་ནང་དོན་ལ་ཞིབ་ཕྲ་འདྲ་པོ་བཤད་ཆེ་ཆུང་འདྲ་པོ་ཅིག་དེ་ཟེར་འདུག། དྲི་མེད་ཀུན་གསལ་གྱི་འཕྱོ་བ་ཟེར་གྱི་དེ་ལག་པ་གཡས་རིའི་སོར་མོ་རྣམས་དཔྱི་པའི་མཐིལ་དུ་གང་བྱུང་ལ་བྱའོ་ཟེར། སོར་མོ་རྣམས་དཔྱི་པའི་ཟེར་གོང་དུ་ད་འདི་འདྲ་པོ་ཅིག་བྱས་ན་ཀྱང་ཏོག་ཙམ་མ་འགྲིག་པ་འདྲ། འཕྱོ་བ་ནི་ལག་པ་གཅིག་ཤོར་ཏེ་བཞག་པའོ་ཟེར། ཤོར་ཏེ་ཟེར་གོང་དུ་འདི་ཏོག་ཙམ་བྱས། ལོ་ཆེན་རིན་བཟང་དེ་ཚོ་ཡང་ཏོག་ཙམ་གྱི་འདྲ་ས་མི་འདུག་ག་ད། འོ་དེ་འདྲ་ཅིག། ད་འདི་གཞུང་ནང་ལ་དེ་སྔ་རབས་ཀྱི་འགྲེལ་པ་ཁག་ཡང་འཁོད་བསྡད་པ་ནང་ལ་ད་འདི་གསལ་ཤོས་འདྲ་པོ་ཅིག་འོ་དེ་འདྲའི་དེ་གསུངས་དེ་རེད་འདུག། ད་དེ་ནས་ཚབས་ཆེ་བ་ལ་ལན་ཚྭ་བཟང་པོ་ཁྱོར་གསུམ་བྱས། གྲོ་ཞ་ཨ་འོ་ཐུན་ལོག་བཏབ་པས། ད་གྲོ་ཞ་ཨ་འོ་དེ་དེ་ནས་དེ་བོང་ང་གི་དུག་དེ་ལ་ད་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། ལན་ཚྭ་དེ་གས་དེ་ནས་དེ་གས་བཙན་དུག་གི་ནུས་པ་འདྲ་པོ་དེ་འདྲའི་འཕྲོག་པ་ཡོད་པ་རེད། གྲོ་ཞ་ཨ་འོ་ཐུན་ལོག་བཏབ་པའི་ཕྱེ་མ་ཆང་གང་མ་ལ་བཞག་ནས། དེ་ནས་སོ་བར་དུ་བླུགས་ཏེ་ཆབ་ཡིག་ནང་དུ་བཞག། ད་སོ་བར་དུ་བླུགས་ཏེ་ཟེར་གོང་དུ་ད་བཙན་དུག་གི་དེ་ནས་ཟིན་འགྲོ་དུས་དེ་ནས་ཁ་དེ་ཡར་གདངས་ཐུབ་གི་མ་རེད་བ། གདངས་ཐུབ་གི་མེད་པ་ཡིན་དུས་དེ་ནས་སོ་གི་བར་དུ་ལ་དེ་ནས་ནད་པ་དེ་བཙན་དུག་གིས་ཟིན་བསྡད་པ་དེ་ནད་པ་དེ་གི་སོ་གི་བར་དུ་ལ་དེ་ནས་མར་གོང་གི་ལན་ཚྭ་དང་གྲོ་ཞ་ཨ་འོ་གི་ཕྱེ་མ་དེ་ཆང་གང་མ་དེ་བཞག་ནས་སོ་བར་ལ་མར་བླུགས། བླུགས་ཏེ་ཆབ་ཡིག་ནང་དུ་བཞག། ད་ནད་པ་དེ་འཆའ་བ་དེ་འདྲས། འཆའ་བ་ཟེར་རྒྱུ་དེ་དེ་ནས་ར་གི་རྩིད་པ་འདྲ་པོ་དང་ལུག་གི་རྩིད་པ་འདྲ་པོ་དང་ལུག་གི་བལ་འདྲ་པོ་དེ་འདྲས་ལ་བཟོས་བཞག་པ་འཆའ་ར་ཡོད་རེད། ད་ར་ཡི་དེ་རྩིད་པ་གི་ཐག་བཞག་པ་འདྲ་པོ་དེ་འདྲས་དང་། ཡང་དེ་ནི་གཞན་དག་གི་གཡག་གི་རྩིད་པ་འདྲ་པོ་དང་། དེ་ནི་འབྲི་ཡི་རྩིད་པ་འདྲ་པོ་དེ་འདྲས་ཀྱི་བཟོས་བཞག་པ་དེ་ལ་འཆའ་ར་ཞིག་བརྒྱབ་ཡོད་པ། ད་འཆའ་ར་དེ་ལ་བལ་ལས་བཟོས་པའི་འཆའ་ར་ཡོད་རེད། དེ་ནི་རྩིད་པ་ལས་བཟོས་པའི་འཆའ་ར་དེ་འདྲ་ཡོད་རེད། ད་དེ་ནི་གང་ལྟར་དེ་ནི་འཆའ་ར་ཟེར་རྒྱུ་དེ་སེམས་ཅན་གྱི་སྤུ་དེ་ཚོ་འཐག་བཞག་པ་དེ་ལྟ་བུ་ཅིག། འོ་དེ་འདྲའི་འཆའ་ར་ཟེར་ཆབ་ཡིག་ནང་དུ་བཞག་བྱས། ཟུར་བཞི་ནས་བཏེག་ལ། ད་ཟུར་བཞི་ནས་མི་བཞི་གིས་ཡར་བཏེག། ད་དེ་ནང་དཀྱིལ་དེ་ལ་དེ་བཙན་དུག་གིས་ཟིན་བསྡད་པའི་ནད་པ་དེ་བཞག། ཁ་ནང་ལ་ད་ལྟ་སོ་བར་ནས་དེ་ནས་ལན་ཚྭ་བཟང་པོ་ཁྱོར་པ་གསུམ་དང་གྲོ་ཞ་ཨ་འོ་ཐུན་ལོག་བཏབ་པའི་ཕྱེ་མ་དེ་དེ་ནས་སོ་བར་ནས་མར་བླུགས། བླུགས་པ་དང་ཆབས་ཅིག་ཟུར་བཞི་ནས་འཆའ་ར་གི་ཟུར་བཞི་ནས་བཏེག་ནས་དེ་ནས་ཡར་ཀྱི་དེ་འདྲ་བྱས་ཡར་བཀྱགས་ནས་དེ་གནམ་ལ་བཏེག། བཏེག་པ་ས་ར་བསྡད་པ་ཁ་ཤས་མཐའ་ར་ཟེར། ད་ས་ལ་བསྡད་ཟེར་གོང་དུ་མར་ས་ལ་ཐུག་མ་བཅུག་པ་བྱས། འོ་དེ་ནས་ཟུར་བཞི་ལ་འཆའ་ར་དེ་མི་བཞི་གིས་བཏེག་པ་ཡིན་དུས་དེ་མི་དེ་ཡར་གནམ་ལ་ཡར་གཡུགས་ནས། ད་འདི་ཐབས་ཤེས་དེ་ག་རེ་བྱེད་དགོས་ཟེར་ན་ད་སྐྱུག་པ་སྐྱུག་ཡག་གི་ཆེད་དུ། འོ་སྐྱུག་པ་དེ་མར་སྐྱུག་སོང་ཐུབ་སོང་ན་དེ་ནས་བཙན་དུག་གི་དུག་དེ་ཐམས་ཅད་དེ་འཕྲལ་དུ་ཞི་བར་བྱེད་པའི་ཐབས་འདྲ་པོ་ཅིག། ད་བཅོས་ཐབས་མི་ཐབས་ཀྱི་བཅོས་ཐབས་འདྲ་པོ་དེ་ཟུར་བཞི་ནས་བཏེག་ལ་ས་ར་བསྡད་པ་ཁ་ཤས་བྱས་ཟེར། ལྐོག་ཏུ་བར་སྣང་ལ་ཐག་པས་བཅིངས་པའི་ནང་ན་ནད་པ་བཞག་ནས་དྲིལ་ཏེ་དྲག་ཏུ་བསྐོར་བའི་ཤུགས་ཟེར། ཡང་ན་ཀོ་བ་གི་དེ་འདྲའི་དེ་ནས་དཔེར་ན་དེ་ནས་གཡག་དང་འབྲི་དང་ད་དེ་འདྲའི་གི་གླང་འདྲ་པོ་དེ་འདྲའི་གི་ཀོ་བ་དེ་འདྲའི་དེ་མཉེད་བརྒྱབ་ཚར་བ་དེ་འདྲའི་གི་ནང་ལ་ དེ་ནས་ཀོ་བ་གི་དེ་ནས་སྣེ་བཞི་དེ་ལ་ཐབ་ཀ་གི་བཏགས། དེ་ལྕམ་དང་གདུང་བ་འདྲ་པོ་དེ་འདྲ་ལ་ཕར་བཏགས་ནས་དེ་དེའི་ནང་དུ་ལ་ནད་པ་དེ་དེ་ནས་བཙན་དུག་གིས་ཟིན་པའི་ནད་པ་དེ་བཞག་བཞག་ནས་དེ་ནས་ཕར་ཚུར་དེ་ནས་བསྒྲིམས་ཏེ་དྲག་ཏུ་བསྐོལ་བ་དེ་འདྲ་བྱས་ནས་དཀྲུག་དཀྲུག་གཏོང་བཞག་དུས་དེ་ནད་པ་དེ་དཀྲུག་དཀྲུག་གཏོང་དགོས་དུས་དེ་ནས་སྐྱུག་པ་བྱུག་ད་སྐྱུག་པ་དེ་བྱུག་སོང་དུས་བཙན་དུག་དེ་མར་ཕྱི་ལ་དུག་དེ་ཐོན་པའི་ཆེད་དུ་ཡིན་པ་རེད། དབུགས་ལོན་ནས་གཞུང་སྨན་གཏོང་ཟེར། ད་དབུགས་དེ་འབྱིན་རྔུབ་འདྲ་པོ་ཅིག་བྱེད་ཐུབ་པ་བྱུང་སོང་ན་གཞི་ནས་དེ་ནི་གཞུང་སྨན་འདྲ་པོ་གཤེར་སྨན་འདྲ་པོ་གཏོང་། དབུགས་མ་ལོན་ན་གཤེར་སྨན་གཏོང་ན་དེ་ནི་དུག་ཟིན་མི་ལ་བཙན་དུག་བླུད་པ་ལྟར་ཟེར། ད་གཞུང་སྨན་ནང་ལ་དེ་དུག་ཡོད་པའི་སྨན་ཐ་ནུ་འདྲ་པོ་དེ་ཚོ་ཡོད་པ་རེད། འོ་དེ་ཚོ་དེ་ནི་དབུགས་ལོན་ནས་གཞི་ནས་གཞུང་སྨན་འདྲ་པོ་གཏོང་དགོས་པ་རེད་མ་གཏོགས་དབུགས་མ་ལོན་པའི་དུས་སུ་གཞུང་སྨན་བྱས་ན་དེ་ནི་དེ་ཡང་དེ་གཞུང་སྨན་དེ་གི་དེ་ནི་དུག་ཁྱེར་ཤེས་པ་བྱེད་པའི་རྒྱུ་ལྟ་བུ་ཅིག་མ་གཏོགས་དེ་ནི་ཕན་ཐོགས་འདྲ་པོ་ཅིག་མེད་པ་ཡིན་པས། གཞུང་སྨན་གཏོང་བྱེད། བཙན་དུག་ཚབས་ཆེན་ལ་ཐོག་མ་ནས་ད་བཙན་དུག་དེ་ཁོང་དུ་ཤོར་ནས་ནད་ཚབས་ཆེན་པོ་དབུགས་འབྱིན་རྔུབ་བྱེད་མི་ཐུབ་པ། དེ་ནས་དཔེར་ན་ཁོག་པ་ནང་ལ་དེ་ནས་ཟས་དང་སྨན་ལ་སོགས་པ་དེ་འདྲས་མི་འགྲོ་བ། དེ་ནས་རྒྱལ་མོ་དེ་ཁྱེར་ཕྱིན་པ། དེ་ནས་དེ་འདྲ་པོ་གི་རིགས་ལ་དེ་ནས་བཙན་དུག་ཚབས་ཆེན་གྱི་དབུགས་དེ་འབྱིན་རྔུབ་དེ་ཆེན་པོ་བྱེད་མི་ཐུབ་པ་དེ་འདྲས་ཀྱི་རིགས་ལ་ད་བཙན་དུག་ཚབས་ཆེན་པོ་རེད། ད་སྲོག་ཤོར་ཆོག་གི་ཉེན་ཁ་ཆེན་པོ་ཡོད་པ་རེད། བྱས་ཙང་བཙན་དུག་ཚབས་ཆེན་ལ་ཐོག་མ་ནས་ཨ་རུ་ར་སོགས་གཉེན་པོ་གཏོང་ན་དུག་རྫས་ཕོ་བ་ནས་སྲོག་རྩར་དེད་དེ་བཅོས་སུ་མེད་པས་གོང་སྨན་ལྟར་བྱ་བ་གལ་ཆེ་ཟེར། ད་འདི་རྒྱུད་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་ལྟར་གསུངས་པའི་རྒྱུ་མཚན་ཅི་རེད་ཟེར་ན་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། སྨན་གྱི་དུག་དེ་སྲོག་རྩར་ཤོར། མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད། མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད། སྨན་གྱི་དུག་དེ་སྲོག་རྩར་ཤོར་ཏེ་གསོད་ཟེར། དེ་ནས་བོང་ང་བཅོམ་འདེད་བྱས་ན་ད་སྲོག་རྩར་ཤོར་ནས་བསད་འགྲོ་གི་རེད་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རྒྱུད་ནང་གསུངས་པ་དེ་མར་ཚིག་ལྷུག་པར་བཀྲལ་བ་ཙམ་གྱིས་ད་མཛད་པ་ཡིན། བཙན་དུག་ཚབས་ཆེན་ལ་ཐོག་མ་ནས་ཨ་རུ་ར་སོགས་གཉེན་པོ་གཏོང་ན་ད་ཨ་རུ་ར་དེ་དངོས་གནས་དེ་བཙན་དུག་གི་གཉེན་པོ་མཆོག་ཏུ་གྱུར་པ་རེད། རེད་བ། རེད་དེ། མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད་ཟེར། འོ་མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད་ཟེར། བོང་ང་དེ་བཅོམ་འདེད་བྱས་ནས་ཨ་རུ་ར་དེ་གི་དེ་ནས་བཅོམ་འདེད་བྱས་པ་ཡིན་ན། སྨན་གྱི་དུག་དེ། དེ་ནས་ཨ་རུ་ར་དེ་གི་དུག་དེ་ཀྱིས་དེད་ཡོང་དུས། དེ་ནས་སྙིང་ལ་ཤོར་ནས། དེ་ནས་སྲོག་རྩ་ལ་ཡར་དེད་འགྲོ། དུག་རྫས་ཕོ་བ་ནས་སྲོག་རྩར་དེད་དེ་བཅོས་སུ་མེད་པས་གོང་སྨན་ལྟར་བྱ་བ་གལ་ཆེ་གསུངས་པ་རེད། འོ་དེ་འདྲ་ཡིན་དུས་རྒྱུད་ནང་ལ་མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད། སྨན་གྱི་དུག་དེ་སྲོག་རྩར་ཤོར་ཏེ་གསོད་ཟེར་བ་རེད་པས། འོ་མི་མཁས་རྨོངས་པས་བོང་ང་བཅོམ་འདེད་བྱེད། སྨན་གྱི་དུག་དེ་སྲོག་རྩར་ཤོར་ཏེ་གསོད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། ད་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། འོ་བཙན་དུག་ཚབས་ཆེན་ལ་ཐོག་མ་ནས་ཨ་རུ་ར་སོགས་གཉེན་པོ་གཏོང་ན་དུག་རྫས་ཕོ་བ་ནས་སྲོག་རྩར་དེད་དེ་བཅོས་སུ་མེད་པས་གོང་སྨན་ལྟར་བྱ་བ་གལ་ཆེ་ཟེར། འོ་ད་འདི་འདྲ་པོ་ཆ་མཚོན་ནས་བཤད་ན། འདི་འདྲའི་གི་རིགས་དེ་ལ་དེ་ནས་ལན་ཚྭ་འདྲ་པོ་དེ་འདྲས་གཏོང་། དེ་བྲ་ཤ་ཧ་བོ་དེ་མིང་པོ་བདུན་གྱི་སྲས་མོ་སྐྱེས་ཟེར། སྨན་ཆེན་དུག་རིགས་བདུན་པོ་གི་དེ་དུག་རིགས་བདུན་ཡིན་ན་འདྲ་དུག་རིགས་ལྔ་ཡིན་ན་འདྲ་དེ་དག་ཐམས་ཅད་ཀྱི་སྲས་མོ་དེ་བྲ་ཤ་ཧ་བོ་ཡིན་ཟེར། འོ་དེ་འདྲས་ཡིན་དུས་བྲ་ཤ་ཧ་བོ་གི་དུག་ཟེར། དེ་ནི་ལྷག་པར་དུ་སྨན་ཆེན་གྱི་དུག་དེ་ཚོ་སེལ་བར་བྱེད་པ་ལ་ནུས་པ་མཆོག་ཏུ་ལྡན་པ་དེ་ལྟ་བུ་ཅིག་འབྱུང་བ་ཡིན། དེ་བཞིན་དུ་འདི་ནང་ལ་དངོས་སུ་གསུངས་མི་འདུག་སྟེ། དེ་ནས་ཡུངས་ཀར་འདྲ་པོ་དེ་འདྲས། ཡུངས་ཀར་འདྲ་པོ་བསྐོལ་ནས་དེ་ཡི་ཐང་བསྟེན་པ་འདྲ་པོ་དེ་འདྲས་བྱས་ན་ཡང་དེ་ནས་ཁོ་དེ་ལྟ་བུ་ཅིག་ཨ་རུ་ར་གཏོང་བ་དེ་ལས་ཡང་ཏོག་ཙམ་དྲག་པ་འདྲ་པོ་ཅིག་དེ་ལྟ་བུ་ཅིག་ཡུངས་ཀར་གྱི་ཐང་བསྟེན་གཏོང་བ་འདྲ་པོ་དང་། འོ་དེ་འདྲས་བྱས་ནས་དེ་ནས་བཅོས་ཐབས་འདྲ་པོ་དེ་ལྟ་བུ་ཅིག་བྱས་མ་གཏོགས་དེ་ནས། ཨ་རུ་ར་དེ་བོང་ང་གི་གཉེན་པོ་རེད་བསམ་ནས་དེ་མ་ཐག་ཏུ་ཨ་རུ་ར་གི་ཐང་གཏོང་ན་དེ་ནི་ཕོ་བ་ནས་སྲོག་རྩ་ལ་དུག་དེ་དེད་ནས་ཨ་ནི་སྲོག་རྩ་གི་ལམ་དེ་འགག་ནས་དེ་ནི་སྙིང་གི་རྒྱུ་འགྲོ་འདྲ་པོ་དེ་འདྲས་མེད་པ་བྱས་ནས་སྙིང་རྩ་འགག་པ་གི་དེ་ནི་འཕྲལ་དུ་སྲོག་འཕྲོག་པ་རྒྱུ་ལྟ་བུ་བྱེད་ཀྱི་ཡོད་རེད་གསུངས། འོ་དེ་འདྲས་ཡིན་དུས་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། ཡང་བརྒྱ་རྩ་11པའི་ཐང་གི་མན་ངག་གསེར་ཞུན་ཕུ་ན་ཟབ་ཟེར། བརྒྱ་རྩ་11པའི་ཐང་དེ་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། རང་སྐྱོན་འཇོམས་པའི་རྟ་ཕོ་ལ། ཧོང་ལེན་མཛེས་པའི་སྒ་སྲབ་ཀྱིས། སེམས་ཀྱིས་མཛེས་པའི་དེ་ནི་རྒྱན་གྱིས་བརྒྱན་ཟེར། ད་དེ་འདྲ་ཅིག་གསུངས་བཞག་པ་ཅིག་རྒྱལ་ཚབ་11པ་དེ། དེ་ནི་རྗེ་བཙུན་ཟུང་ཀ་མཉམ་ཉིད་རྡོ་རྗེས་མཛད་ནས་མན་ངག་བྱེ་བ་རིན་གསལ་གྱི་ནང་དུ་བཞུགས་ཡོད་པ་རེད། འོ་དེ་རྒྱལ་ཚབ་11པ་བྱས། ད་རྒྱལ་ཚབ་11པ་དེ་ཡང་དེ་བཙན་དུག་གི་དེ་ནི་བཙན་དུག་དེ་མར་ཞི་བར་བྱེད་པའི་ཐབས་དེ་ལྟ་བུ་ཅིག་རེད། ཡང་རྒྱལ་ཚབ་11པའི་ཐང་གི་མན་ངག་གསེར་ཞོ་ཕོ་ན་ཟ་བ་བཙན། ད་མན་ངག་གསེར་ཞོ་དེ་མན་ངག་གསེར་ཞོ་དུག་དང་། མན་ངག་གསེར་ཞོ་བ་ཞེས་བྱ་བ་དེ་ཚ་བ་རིམས་སོགས་རྩ་ལ་ཞེན་པ་དང་མཆིན་སྐྱེན་ཁྲག་མཁྲིས་དུག་སྨུག་ལ་སོགས་པ་ཚ་ཤས་ཆེ་བའི་ལྡན་འདུས་སེལ་བའི་མཆོག་ཟེར། འོ་ད་མན་ངག་གསེར་ཞོ་དེ་དུག་དང་སྨུག་པོ་གི་མཆིན་པ་དང་བཅས་པ་གི་བཤལ་སྨན་ཅིག་ཡིན་པ་རེད། དུག་དང་སྨུག་པོ་མཆིན་པ། འོ་དེ་ཚོ་གི་བཤལ་སྨན་ཅིག་ཡིན་པ་རེད། འོ་རྒྱལ་ཚབ་11པའི་ཐང་གི་མན་ངག་གསེར་ཞོ་ཕོ་ན་ཟ་བ་བྱས། བཙན་དུག་ཚབས་ཆུང་ལ། ཨ་རུ་ར་རྒྱ་གར་གྱི་བོང་ང་དཀར་དམར། གླ་རྩི་ལོ་བརྒྱད་ཁྲི་བྱུང་ན་རེ་རེ་ཀྱང་ཐུབ་བོ་ཟེར། ད་ཚབས་ཆུང་བ་ལ་བརྟེན་ཨ་རུ་ར་ཁ་ཐུག་གཏོང་ན་དེ་ལྟ་བུ་ཅིག་གི་ནུས་པ་ག་རེ་ཟེར་གི་རེད། དེ་ལྟ་བུ་ཉེན་ཁ་འདྲ་པོ་ཅིག་མེད་པ་ཡིན་པ་རེད། བཙན་དུག་ཚབས་ཆུང་བ་དེ་འདྲ་ལ། འོ་ཚབས་ཆུང་བ་ལ་ཨ་རུ་ར་བྱས། རྒྱ་གར་གྱི་བོང་ང་དཀར་པོ་དང་བོང་ང་དམར་པོ་བྱས། གླ་རྩི་བྱས། བྱིས་པ་ལོ་8ལོན་པ། ཁྱེའུ་ལོ་8ལོན་པ། ད་འདི་བྱིས་པ་ལོ་8ཟེར་འོང་དུས་དེ་ནི་ཁྱེའུ་ལོ་8། ཁྱེའུ་བརྩིས་པ་གི་ལོ་8། ཁྱེའུ་ལོ་8ལོན་པའི་ཁྲི་བྱུང་ན་རེ་རེ་ཀྱང་ཐུབ་བོ་ཟེར། ད་འདི་བཙན་དུག་ཚབས་ཆུང་བ་ཡིན་ན་ཨ་རུ་ར་གི་ཐང་གཏོང་ན་ཆོག་རེད། རྒྱ་གར་གྱི་བོང་ང་དཀར་པོ་དང་དམར་པོ་གང་རུང་ཅིག་གི་ཐང་གཏོང་ན་འགྲིག་གི་ཡོད་རེད་གསུངས། འོ་དེ་ནི་གླ་རྩི་དེ་ནི་དྲི་ཐང་ཙམ་གྱི་ཆུ་ལ་བཞོས་ནས་དེ་གཏོང་བ་འདྲ་པོ་དང་། བྱིས་པ་ལོ་8ལོན་པའི་ཁྱེའུ་གི་དྲི་ཆུ་དེ་འདྲའི་ཡར་ཁོག་ཁོག་ནས་གཏོང་བ་དེ་དག་ཐམས་ཅད་ཀྱི་རེ་རེ་གིའང་དེ་ནས་དུག་ནད་ཚབས་ཆུང་བ་དེ་ཚོ་བཙན་དུག་ཚབས་ཆུང་བ་ལ་ཐུབ་པ་ཡིན་གསུངས། ད་དེ་བྱས། ད་གཤམ་ལ་རྟ་སྤུ་གི་དུག་དེ་བྱས། དབྱར་དུས་རྟ་ངང་པའི་སྤུ་ཁང་དུ་སོང་བའི་སྟེང་ཆང་ཕོར་འཐུང་། ལུས་འཁྲུགས་པའི་རྟ་སྤུ་འབུ་འབྱོར་ནས་གྲེ་བ་ཕོ་བ་སོགས་གང་མནན་ནས་ཟ་ཞིང་སྐྲངས་རྨ་ཡོད་པར་སེམས་ཤིང་ཟུག་ཆེ་བ་ལ་འབྲུ་མར་དང་ཚིལ་དང་ཕག་ཚིལ་གང་རུང་ཟོས་པས་འཇོམས་གསུངས། ད་འདི་རྟ་སྤུའི་དུག་དེ་ཡིན་པ་རེད། འོ་ད་རྟ་སྤུའི་དུག་དེ་ཇི་ལྟར་འཇོམས་ཀྱི་ཡོད་ཟེར་ན། རྟ་ངང་པའི་སྤུ་ཁང་དུ་སོང་བའི་སྟེང་ཆང་ཕོར་འཐུང་། ད་དབྱར་དུས་ལ་རྟ་ངང་པ་གི་རྟ་ངང་པ་ཟེར་གོ་དུས་རྟ་དེ་ནི་ཁ་དོག་ངང་པ་དང་མཚུངས་པ་དེ་འདྲའི་སེར་དཀར་དེ་འདྲའི་རྟ་དེ་འདྲ་ཡོད་པ། ད་དེ་འདྲའི་གི་སྤུ་དེ་དབྱར་ཁ་གི་དུས་ཡིན་པ། རྟ་ངང་པ་གི་སྤུ་ཡིན་པ་དེ་ནི་ཁང་དུ་སོང་ནས་དེའི་སྟེང་དུ་ཆང་ཕོར་འཐུང་ན། འཐུང་བ་དང་ལུས་འཁྲུགས་པ་གི་དེ་རྟ་སྤུ་ཐམས་ཅད་དེ་ཁོག་ཁོག་ནང་ཚུད་པ་གི་རྟ་སྤུ་ཐམས་ཅད་འབུ་གྱུར་ནས་ནི་གྲེ་བ་དང་ཕོ་བ་སོགས་གང་མནན་ཟ་ཞིང་སྐྲངས་རྨ་ཡོད་པར་སེམས་ཤིང་ཟུག་ཆེ་བ་ལ་འབྲུ་མར་དང་ཚིལ་དང་ཕག་ཚིལ་གང་རུང་ཟོས་པས་འཇོམས་ཟེར། ཚིལ་མར་དེ་འབྲུ་མར་ཚིལ་མར་ཕག་ཚིལ་རྟ་སྤུ་འཇོམས་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། ད་འདི་ཚོ་རྒྱུད་ཚིག་རེད་ལ། འོ་རྒྱུད་ཚིག་བྱས། ད་གཤམ་ལ་ཁྱི་སྨྱོན་དེ་རེད། ད་ཁྱི་སྨྱོན་དེ། དེ་ནས། སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་གསུངས་པ་ལྟར་བྱས་ན། དེ་ཁྱི་སྨྱོན་དེ། དེ། དུག་ཅན་གྱི་སྲིན་བུ་པ་པ་ཏ་ཟེར་རྒྱུ་དེ། དེ་ནས། ཁྱི་ལ་འཇུག་པ་དེ་འདྲ་བོ་ཅིག་གིས་དེ་ནས་ཁྱི་སྨྱོན་དེ་འཇོམས་འགྲོ་བ་རེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། སྲིན་བུ་པ་པ་ཏ་གི་རིགས་དེ་ཁྱི་སྨྱོན་གྱི་མཆེ་བ་ལ་བབས་པར་གྱུར་པ་དེ་ལ་ཨ་ནི་ཁྱི་སྨྱོན་གྱི་སོ་དུག་ཟེར། འོ་ད་དེ་ཡིན་པ། འོ་དེ་འདྲའི་ཅིག་གསུངས་ཡོད་པ་དེ་འདྲ་བོ་ཅིག་རེད། ད་འདི་ཤ་ཟ་ཕུང་བྱེད་ཀུན་འགྲོ་ནག་པོ་ཟེར་རྒྱུ་དེ། དེ་ནས། འོ་ད་ཁྱི་སྨྱོན་ཟེར་རྒྱུ་དེ། དེ་ནས་ད་ལྟ་གོང་དུ་ཞུས་པ་ལྟར་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ལྟར་ལུགས་ལྟར་བྱས་པ་ཡིན་ན་ནི། དེ་ནས་ད་ནང་ཁ་སང་གཉན་ནད་ཀྱི་རྒྱུ་བྱེད་པ། དེ་ནས་དུག་ཅན་གྱི་སྲིན་བུ་པ་པ་ཏ་ཞེས་པ་དེ་ལྟ་བུ་ཅིག་དེ་ནས་རྟ་ལ་རྟ་གདོང་། དེ་ནས་ཡན་ལག་མང་བ། དེ་ནས་རྩངས་པ་གི་ཁ་ལྟ་བུ་རླུང་གི་གཤོག་པ་ཡོད་པ། ཞ་ཡི་མིག་གིས་ལྟ་མི་མངོན་པ་དེ་ལྟ་བུ་ཅིག་དེ་ནས་ནམ་མཁའ་ལ་ཡོད་པ་དེ་ལྟ་བུ་ཅིག་དེ་ནས་ཁྱི་ཡི་མཆེ་བ་ལ་ཞུགས་ནས་དེ་ཡི་སོ་དེ་ཟིན་པ་དེ་ལ་དེ་ནས་ཁྱི་དུག་ཞེས་བརྗོད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ཁྱི་སྨྱོན་དེ་གིས་དེ་ནས་ད་ལྟ་གོང་དུ་བཤད་པ་ལྟ་བུ་ཅིག་འོ་དེ་གཉན་སྲིན་པགས་པ་ལྟ་དེ་ཁྱི་སྨྱོན་ལ་ཞུགས། དེའི་སྟེང་དུ་དེ་ནས་ནད་ཀྱི་ག་རེ་ཟེར་གི་རེད། གདོན་གྱི་འཇམ་དཔལ་འདྲ་པོ་ཅིག་ཤ་ཟ་ཕུང་བྱེད་ཀུན་འགྲོ་ནག་པོ་ཟེར་གྱི་དེ་གིས་དེ་ནས་ཁྱི་སྨྱོན་གྱིས་ཟིན་པ་ཐམས་ཅད་དེ་ཤི་བ་ལ་ངན་སོང་དུ་ཤི་བར་ཤོག་ཟེར་དེ་ལྟ་བུ་ཅིག་སྨོན་ལམ་གྱི་བཏབ་ནས་དེ་ལྟ་བུ་བྱུང་བ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་ཁྱི་སྨྱོན་ཟེར་གྱི་དེ་སྔོན་དུས་ལ་དེ་ནས་རྒྱ་གར་གྱི་ལུང་པ་དེ་འདྲ་ཅིག་ནང་ལ་དེ་ནས། ཨ་མ་གཅིག་ལ་དེ་ནས་སྤུ་གུ་སྐྱེ་འོང་དུས་སྤུ་གུ་དེ་དེ་ནས་ཁྱི་གསུམ་གྱི་ཁྱི་གི་ཁྱི་ཕྲུག་དེ་འདྲ་གསུམ་སྐྱེས་ཡོང་། ཨ་ནི་ཁྱི་ཕྲུག་དེ་ཚོ་དེ་ནས་རྒྱལ་པོ་ལ་སོང་ནས་དེ་ནས་སུ་གཅིག་ཧ་གོ་མ་བཅུག་ནས་ཁྱི་ཕྲུག་དེ་ཚོ་གིས་དེ་ནས་ག་ལེར་གསོས་ནས་དེ་འདྲ་ཅིག་བཞག་འོང་དུས་དེ་ནས་ཁྱི་ཕྲུག་དེ་འདྲ་དེ་མི་གི་གཟུགས་ཡིན་པ་ལ་ཁྱི་ཡི་མགོ་འདྲ་པོ་ཡིན་བསྡད་པ་དེ་འདྲ་པོ་ཅིག་བྱུང་ནས་དེ་དེ་གས་དེ་ཉི་མ་གཅིག་ལ་རྒྱལ་པོ་གི་དེ་ནས་སྐྱེད་མོས་ཚལ་ནང་ལ་དེ་ནས་ཟས་དེ་འདྲ་ཅིག་བཞག་བཞག་ཡོད་པ་དེ་རྐུ་མ་བརྐུས། དེ་རྐུ་མ་བརྐུས་ནས་དེ་ཨ་མ་ལ་དྲིན་ལན་གསབ་པའི་ཆེད་དུ་ད་ཨ་མ་ཁྱོད་རང་ང་ཚོ་དེ་ཁྱི་གི་གཟུགས་དེ་འདྲ་པོ་ཅིག་སྐྱེས་ཡོད་རེད་དེ། དེ་ཁྱོད་རང་གིས་ང་ཚོ་ལ་བྱམས་པས་སྐྱོངས། དེ་འདི་ཚོ་ཐམས་ཅད་ང་ཚོ་མ་བསད་པ་བྱས། དེ་ནི་ཁྱོད་རང་གིས་གསོས་བྱུང་། ད་འདི་ང་ཚོ་ལ་གཞན་དེ་ནི་ཐབས་ཤེས་མི་འདུག་དེ་ནི་རྒྱལ་པོའི་གི་སྐྱེད་མོས་ཚལ་ནང་ལ་དེ་ནི་དེ་རྒྱལ་པོ་གི་བཟའ་འོས་པ་དེ་འདྲ་ཟས་དེ་འདྲ་བཞག་འདུག་དེ་ང་ཚོ་ཁུར་ཡོང་བ་ཡིན། དེ་ཨ་མ་ཁྱོད་རང་གིས་ཟ་རོགས་བྱེད་ཟེར། དེ་ནས་ཨ་མ་ལ་དེ་ཡར་ཕུལ་དེ་འདྲ་བྱས་འདུག་དེ་རྒྱལ་པོ་གི་བློན་པོ་དེ་ཚོ་ག་གོ་སོང་། སྐྱེད་མོས་ཚལ་ནང་ནས་དེ་ནས་རིན་པོ་ཆེ་གི་སྡེར་མ་དེ་འདྲ་ཅིག་ནང་ལ་ཟས་ཀྱི་གང་བ་དེ་འདྲ་ཅིག་བརླག་ཚར་འདུག་ད་དེ་ཟས་གོང་དེ་ག་ས་ག་ལ་དེ་ནས་ར་མདའ་འདྲ་པོ་དེ་དྲན་དེ་འདྲ་བྱེད་གོང་དུ་དེ་ནས་རྒྱལ་པོ་གི་ཕྱོགས་ཀུན་ལ་ར་མདའ་དྲན་དེ་འདྲ་ཅིག་བྱེད་གོང་དུ་དེ་ནས་མི་ཚང་དེ་གི་སྤུ་གུ་དེ་ཁུ་བ་ཅིག་བྱས། དེ་ནས་མི་ཚང་དེ་གི་ནང་ལ་སྔོག་བཤེར་འདྲ་པོ་དེ་འདྲ་བྱས། དེ་འདྲ་བྱེད་གོང་དུ་ཨ་ནི་བྱིའུ་གི་གཟུགས་འདྲ་པོ་ཡིན་པ་ལ་ཁྱི་གི་མགོ་ཡིན་བསྡད་པ་དེ་འདྲ་པོ་ཅིག་དེ་ནས་མི་གསུམ་སྤུ་གུ་གསུམ་ཆུང་ཆུང་དེ་འདྲ་ཅིག་ཡོད། ཨ་ནི་དེ་ནང་གི་གཅིག་གིས་དེ་སུས་ཁུར་ཡོང་ཟེར་ཏེ་དེ་དེ་གིས་ཁུར་ཡོང་ཟེར་དེ་ཕར་ངོས་ལེན་འདྲ་པོ་དེ་འདྲ་ཞུ་དུས་ཨ་ནི་རྒྱལ་པོ་གིས་བྱིའུ་གསུམ་དེ་དེ་ནས་གསོད་ཤོག་ཟེར་ནས་དེ་ནས་བསད། བསད་འགྲོ་དུས་ཨ་ནི་བྱིའུ་དེ་གསུམ་གྱིས་དེ་ང་ཚོ་དེ་ཀྱི་ཨ་མ་ལ་དྲིན་ལན་གསབ་པའི་ཆེད་དུ་དེ་ནས་ཟས་ཕྲན་བུ་ཅིག་བརྐུ་བ་ཡིན་མ་གཏོགས་དེ་གཞན་དག་ག་གེ་ཅིག་བྱས་མེད། དེ་རྒྱལ་པོ་མཆོག་གིས་ད་འདི་འདྲ་ཅིག་བྱེད་སྟངས་ཁྲིམས་གཅོད་འདི་འདྲ་ཅིག་བྱས་པ་དེ་ད་མ་དྲང་པ་དེ་འདྲ་ཅིག་རེད། དེ་ང་ཚོ་ཤི་འགྲོ་དུས་དེ་ནས་ཁྱོད་རང་གི་སྲོག་འཕྲོག་བྱེད་ཐུབ་པ་གི་དེ་ནས་ཁྱི་ཡི་གཟུགས་དེ་གི་སོ་དེ་སོ་ལ་བཏབ་ན་དེ་ནས་ཚང་མ་ཐམས་ཅད་སྨྱོ་འགྲོ་བ་བྱེད་པ་གི་དེ་ནས་ཤི་ནས་ངན་སོང་ལ་སྐྱེ་བ་ཆོག་པ་དེ་འདྲ་པོ་ཅིག་གི་ནད་བདག་ཅིག་འབྱུང་བར་ཤོག་ཟེར་ནས་དེ་ནས་ཁོ་གསུམ་གྱིས་སྨོན་ལམ་དེ་བཏབ་འགྲོ་དུས་དེ་ནས་བྱིའུ་གསུམ་པོ་དེ་ཤི་འགྲོ་བའི་རྗེས་སུ་ལ་དེ་རྒྱལ་པོ་གིས་བསད། དེ་གསུམ་ཀ་དེ་བསད་བཞག་དུས་དེ་ནས་ནད་བདག་དེ་ཤ་ཟ་ཕུང་བྱེད་ཀུན་འགྲོ་ནག་པོ་ཟེར་གྱི་དེ་བྱུང་བ་ཡིན་ཟེར་ནས་འོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འོ་དེ་ལྟ་བུ་ཅིག་གསུངས་འདུག་འོ་འདི་ཡིན་དུས་དེ་ནས་ཁྱི་སྨྱོན་གྱིས་ཟིན་པ་དེ་ཚོ་ཐམས་ཅད་དུ་སྲོག་ཤོར་ཐུབ་ན་དེ་ནད་གཞན་ལས་དེ་ནས་བཅོས། ནད་གཞན་བཅོས་པ་ལས་ཁྱི་སྨྱོན་གྱིས་ཟིན་པ་དེ་འདྲའི་ནད་དེ་གསོ་ཐུབ་ན་ཨ་ནི་འགྱུར་གཞན་ལས་ཆེ་བ་དེ་ལྟ་བུ་ཅིག་ཕན་ཡོན་གྱི་འགྱུར་གཞན་ལས་ཆེ་བ་དེ་ལྟ་བུ་ཅིག་ཡིན་ཟེར་ནས་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འོ་དེ་འདྲ་བུ་ཅིག་གསུངས་འདུག་ལ། འོ་ད་དེ་ཁྱི་སྨྱོན་ཟེར་རྒྱུ་དེ་ག་རེ་ཟེར་གི་རེད། སྔོན་མ་བྱུང་ཚུལ་འདྲ་བུ་ཅིག་འོ་དེ་འདྲ་བུ་ཅིག་ནད་བདག་དེ་བྱུང་ཚུལ་འདྲ་བུ་དེ་ད་ཁྱི་སྨྱོན་གྱི་ནད་བདག་དེ་ལ་ཤ་ཟ་ཕུང་བྱེད་ཀུན་འགྲོ་ནག་པོ་ཟེར་དེ་ནི་དེ་ལྟ་བུ་ཅིག་རེད་འདུག་འོ་དེ་ཁྱི་སྨྱོན་གྱི་སེམས་ཁྲལ། རྨ་ཁ་ལྔ་རུ་བཙུགས་ནས་ཁྲག་དྲངས་བྱས། ད་ཁྱི་སྨྱོན་གྱི་འཆི་བ་དེ་གི་སེམས་ཁྲལ་ཟེར། ད་སོ་དེ་ལ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་དེ་ནི་བཞེད་པ་ལྟར་བྱས་ཡིན་ན་དེ་ནི་གཉན་གྱི་རྩ་བ་དེ་གཉན་སྲིན་པར་པ་ཏ་ཟེར་རྒྱུ་དེ་དེ་ནི་འཆི་བ་ལ་བབ་པ་དེ་ལྟ་བུ་ཞིག་ཡིན་ཟེར་གསུངས་པ་རེད། ཁྱི་སྨྱོན་གྱི་སེམས་ཁྲལ་རྨ་ཁ་ལྔ་རུ་བཙུགས་ནས་ཁྲག་དྲངས་བྱས། ད་རྨ་ཁ་ལྔ་རུ་བཙུགས་ནས་ཁྲག་དྲངས། ད་དེ་ཁྲག་དྲངས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་རྨ་ཁ་དེ་གི་ཁྲག་དེ་དེ་ནས་ཕར་རྩ་ལ་གྲམ་ནས་རྒྱུ་བ་ཡིན་ན། དེ་ནས་ལུས་ཀྱི་ཟུངས་ནི་ཟད་ཀྱི་རྒྱུན་འཁོར་ལོ་ལྟ་བུ་ཡོངས་སུ་འཁོར་ཟེར། དེ་ནས་སློབ་དཔོན་དཔའ་བོ་གིས་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ཁྲག་ཟེར་རྒྱུ་དེ་ཁོ་རང་སྐོར་ར་བྱས་ནས་ལུས་ཀུན་ལ་ཁྱབ་པ་དེ་ལྟ་བུ་ཅིག་ཡིན་དུས། རྨ་ཁ་དེ་སེམས་ཁྲལ་དེ་སྔ་རོལ་དུ་བཙུགས་ནས། དེ་ནས་ཁྱེད་ཀྱི་སོ་བརྒྱབ་པའི་ཕྱོགས་ཀྱི་དུག་དེ་དག་ཐམས་ཅད་དེ་ཁྲག་ལ་ཕར་མི་ཁྱབ་པའི་ཆེད་དུ་དེ་ནས་ཁྲག་དེ་ཚུར་དྲང་བར་བྱེད། འོ་དེའི་ཆེད་དུ་ལ་དེ་ནས་ཁྲག་དེ་སྔ་རོལ་བཙུགས་ནས་ཁྲག་དེ་ཚུར་དྲངས། རྨ་ལས་སོར་བཞིའི་གོང་དུ་རེས་འཇོག་བསྡམས་ཟེར། རྨ་དེ་ལས་རྨ་ད་ཁྱེད་ཀྱི་སོ་ག་བ་བརྡབས་ཡོད་ན་དེ་གི་སོར་བཞི་གི་གོང་གི་ཐད་དུ་ལ་དེ་ནས་རེ་དེ་འདྲའི་ཕར་རེ། དེ་ནས་ཕར་བཤགས་བཞག་པ་དེ་འདྲ་གི་རེས་འཇོག་དེ་འདྲ་གི་ཚུར་བསྡམས། ད་དེ་བསྡམས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཁྲག་དེ། དེ་ནས་དུག་ཅན་གྱི་ཁྲག་དེ་ལུས་ཀྱི་གཞན་དུ་ལ་མི་ཁྱབ་པའི་ཆེད་དུ་ལ་དེ་ནས་རེས་འཇོག་གིས་བསྡམས་ནས་བཙོན་དུ་འཛིན་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། ད་སྔ་རོལ་བཙུགས་ནས་ཁྲག་དྲངས་པ་དེ་དང་རྨ་ཁ་གི་སོར་བཞིའི་གོང་དུ་རེས་འཇོག་གིས་བསྡམས་པ་དེ་གཉིས་ཀ་དེ་དུག་དེ་ཕར། དེ་ནས་ཁྲག་ལ་མི་ཁྱབ་པའི་ཆེད་དུ་ལ་བཙོན་དུ་འཛིན་པའི་ཐབས་ཡིན་པ་རེད། རྨ་ལས་སོར་བཞིའི་གོང་དུ་རེས་འཇོག་བསྡམས་བྱས། ཞག་ལོན་ནས་རྨ་ལྕགས་ཐེར་གྱིས་བསྲེགས་བྱས། དེ་ཞག་ལོན་པའི་སང་ཉིན་ཞག་གཅིག་ལོན་སོང་དུས་ད་དཔེར་ན། དེ་རིང་འདྲ་པོ་ཅིག་ལ་དེ་ནས་ཁྱི་སྨྱོན་གྱི་སོ་གིས་ཟིན་ན་ད་སང་ཉིན་འདྲ་པོ་ཅིག་ད་དགོང་མོ་ཅིག་ཞག་གཅིག་ལོན་འགྲོ་དུས་སང་ཉིན་འདྲ་པོ་དེ་ལ་དེ་ནས་རྨ་ཁ་ལ་ལྕགས་ཀྱི་ལྟེ་བ་ཅིག་གིས་བསྲེགས། འོ་དེ་རྨ་དེ་ཕར་དེ་ནས་དུག་དེ་བྱེར་མི་འགྲོ་བའི་ཆེད་དུ་འོ་ད་དེ་ཡིན་པ་རེད་ཟེར་བྱས། ད་རྨ་གི་ནང་དུ་ལ་རྒྱ་ཚྭ་གསེར་ཞུན་དུད་རྒན་རྣམས་བཙོ་བསྐོལ་བྱུག་བྱས། ད་དུད་རྒན་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་དེ་ནས་མེ་ཁང་གི་ནང་ད་ཐབ་ཚང་ཟེར་ཡོངས་གྲགས་དེང་སང་ཐབ་ཚང་ཟེར་རྒྱུ་དེ་འདི་ནང་ལ་དེ་ནས་མེ་གཏོང་བ་གི་དེ་ནས་ལྕམ་དང་གདུང་མ་དེ་ཚོ་ལ་དེ་ནས་དུ་བ་གི་དུད་དྲེག་དེ་ཆགས་ནས་བྲག་ཞུན་གྱི་ཁུ་བ་དེ་ནས་བྱུག་བཞག་པ་འདྲ་པོ་དེ་འདྲའི་འོད་ཁྲིག་ཁྲིག་བྱས་ནས་དུད་རྒན་འོད་འཚེར་བ་དེ་ལྟ་བུ་དེ་ལ་དུད་རྒན་ཞེས་བརྗོད་པ་ཡིན། དུད་རྒན་རྣམས་བཙོ་བསྐོལ་བྱུག་བྱས། ད་ཤིང་བཙོས་ཀྱི་ཁུ་བ་དེ་བསྐོལ་ཡི་དེ་གི་བྱུག་པ་བྱས། ཡུང་ཤེར་ད་ཡུང་བ་དང་ཤེར་པ་བྱས། བོང་ང་དཀར་པོ་བྱས། གླ་རྩི་རྣམས་མར་གྱིས་བྱུགས་ཤིང་སྟེང་དུ་རྟ་བོང་ཞོ་ཤ་རས་ཀྱིས་དཀྲིས་བྱས། ད་ཡུང་བ་བྱས་ཤེར་པ་བྱས་བོང་ང་དཀར་པོ་བྱས། ད་འདིའི་སྐབས་ཀྱི་བོང་ང་དཀར་པོ་བྱས། གླ་རྩི་རྣམས་མར་གྱིས་བྱུགས་ཤིང་སྟེང་དུ་རྟ་བོང་ཞོ་ཤ་རས་ཀྱིས་དཀྲིས་ཟེར། ད་རྟ་བོང་གི་དེ་ནས་གསེབ་སྔོ་ནག་དེ་འདྲ་བྱུང་ན་ད་ཡག་ཤོས་རེད། རྟ་གསེབ་སྔོ་ནག་གི་རྟ་བོང་དེ། དེ་ནས་རྟ་བོང་ཚེར་མོ་དེ་ཞོ་དང་སྦྱར་ནས་དེ་ནས་སེང་རས་ལྟ་བུ་དེ་འདྲ་གི་དཀྲིས་ནས། དེ་རྨ་ཡི་སྟེང་དུ་ལ་ཕར་དཀྲིས་བྱས། ད་དུག་དེ་མི་བྱེར་བའི་ཐབས་བྱས། ཕྱི་དུག་ལྡང་བ་དང་མི་ལྡང་བ་གཉིས་ཀྱི་སྨན་དཔྱད་གང་འོས། ད་ཕྱི་དུག་ལྡང་བ་དང་མི་ལྡང་བ་ཟེར་རྒྱུ་དེ། དེ་ནས་ད་ཕྱི་དུག་དེ་ལྡང་འོང་དུས་དེ་ནས་ཕྱི་སྐད་འདྲ་པོ་དེ་འདྲ་བྱས་ཡོང་བ་འདྲ་པོ་དང་། ད་མི་ལྡང་བ་ཟེར་རྒྱུ་དེ་དེ་ནས་ཕྱི་སྐད་འདྲ་པོ་མི་བྱེད་པ། དེ་ནས་དེ་ལྟ་བུ་ཅིག་ལ་ཕྱི་དུག་ལྡང་དང་མི་ལྡང་ཟེར། ཕྱི་དུག་ལྡང་བ་ཟེར་འོང་དུས་དེ་ནས་ཕྱི་དུག་དེ་སྨིན་ཡོང་འོང་དུས་དེ་ནས་ཕྱི་དུག་དེ་སྨིན་ཡོང་འོང་དུས་དེ་ནས་ཁྱི་གི་སྐད་འདྲ་པོ་དེ་འདྲ་བྱེད། ཁྱི་ཡི་སྤྱོད་པ་འདྲ་པོ་དེ་འདྲ་བྱེད། སྡོད་དུས་ལའང་ཁྱི་ཚུགས་འདྲ་པོ་དེ་འདྲ་བྱས་ནས་དེ་འདྲ་བྱེད་དགོས་ན་ད་ཕྱི་དུག་དེ་ལྡང་ཡིན་རྟགས་རེད། ད་མི་ལྡང་བ་དེ་ལ་ཀྱི་གོང་གི་རྟགས་དེ་དག་མི་འབྱུང་བ་ལ་ད་ཕྱི་དུག་མི་ལྡང་བ་ཟེར། དེ་ནས་དུག་དེ་ཚོ་ཅི་ག་རེ་ཟེར་གི་རེད། ཕྱི་དུག་དེ་མི་ལྡང་བ་བྱས་ནས་དེ་ནས་ཁྱི་སྐད་འདྲ་པོ་མི་བྱེད། ཁྱི་ཚུགས་འདྲ་པོ་མི་བྱེད། ཁྱི་ཡི་སྤྱོད་པ་འདྲ་པོ་དེ་འདྲ་མི་བྱེད་པ་དེ་འདྲ་ལ་ཕྱི་དུག་མི་ལྡང་བ། ཕྱི་དུག་ལྡང་བ་དང་མི་ལྡང་བ་གཉིས་ཀྱི་སྨན་དཔྱད་གང་འོས། མན་ངག་རྒྱུད་ལྟར་བྱས། འོ་ད་རྒྱུད་ཆེན་དུམ་བུ་གསུམ་པ་མན་ངག་ཡོན་ཏན་རྒྱུད་ལྟར་ལས་ཁོང་སྨན་རྒྱུད་ལྟར་བྱ་བྱས། ད་ཁོང་སྨན་དེ་ད་ཕྱི་དུག་གིས་ཟིན་པའི་དེ་ཁོང་སྨན་དེ་སྤྱིར་ན་ཟུར་ལུགས་གཟེར་ཆེན་གསུམ་སྒྲོག་གུར་གུམ་ཐང་གི་འཕོ་བ་དེ་ཟབ་གསུངས། ད་ཟུར་ལུགས་གཟེར་ཆེན་གསུམ་སྒྲོག་དེ་གཤམ་དུ་ལ་དེ་ནས་ཟུར་ལུགས་གསུམ་སྒྲོག་གི་རིགས་སྐབས་ལ་དེ་ནས་དེ་དུས་བཀོད་ཡོད། དེ་དུས་དེ་མ་ངོ་མཚམས་སྦྱོར་འདྲ་པོ་ཞུ་ཆོག་དེ་ནས་འདི་སྐབས་ལ་ཞུ་མི་དགོས་པ་བྱས། ད་ཟུར་ལུགས་གཟེར་ཆེན་གསུམ་སྒྲོག་ཟེར་དེ་ཡང་ཕྱི་དུག་གི་སྨན་དེ་ལྟ་བུ་ཅིག་རེད། འོ་དེ་ནས་ཟུར་ལུགས་གཟེར་ཆེན་གསུམ་སྒྲོག་དེ་ནས་གུར་གུམ་ནག་པོ་གི་ཐང་གི་འཕོ་བ་དེ་གཏོང་ན་དེ་ནི་ཁོང་སྨན་ཤིན་ཏུ་ཟབ་པ་ཡིན་གསུངས། ད་གཤམ་ལ་སྦྲུལ་གདུག་དེ་ཡིན་པ་དང་། ད་སྦྲུལ་གདུག་དེ་ དེ་ནས་སྙིང་པོ་བསྡུས་པ་དང་། དེ་ནས་འགྲེལ་པ་ཟླ་ཟེར་ལ་སོགས་པ་རྒྱ་གར་གྱི་དེ་ནས་གཞུང་བོད་དུ་འབྱོར་བ་དེ་ཚོ་ལ་བལྟས་ན་དེ་ནས་སྦྲུལ་གདུག་དེ་མང་པོ་གསུངས་ཡོད་པ་དེ་ལྟ་བུ་དེ་རེད། རེད་དེ་ད་ང་རང་ཚོ་བོད་ཀྱི་ས་ཆ་ལ་ས་ཆ་ཕལ་མོ་ཆེ་དེ་དེ་ནས་དུག་སྦྲུལ་དེ་མང་པོ་མེད་པ་དེ་འདྲ་གི་དེ་རེད་ལ། བོད་ཀྱི་ས་ཆ་དེ་ཚོ་མང་ཆེ་ས་ལ་ད་དུག་སྦྲུལ་འདྲ་མེད་པ་རེད་བ། ད་བར་གྱི་ག་རེ་ཟེར་གི་རེད། རྒྱ་གར་གྱི་ས་མཚམས་འདྲ་པོ་དེ་ཚོ་ལ་དེ་ནས་དུག་སྦྲུལ་ཏོག་ཙམ་ཅིག་ཡོད་ཆེ་བ་འདྲ་པོ་ཅིག་མོན་དང་གློ་གི་ཕྱོགས་དེ་ཚོ་ལ་དུག་སྦྲུལ་འདྲ་པོ་ཏོག་ཙམ་ཡོད་ཆེ་བ་ཅིག་རེད་པ་དང་ང་རང་ཚོ་བོད་ཡུལ་གྱི་ས་ཆ་མང་ཆེ་ས་ལ་དེ་ནས་དུག་སྦྲུལ་གྱི་འཇིགས་པ་འདྲ་པོ་ཆེན་པོ་མེད་དུས་དེ་ནས་ང་རང་ཚོ་བོད་ཀྱི་གསོ་དཔྱད་ཀྱི་གཞུང་ནང་ལ་དེ་ནས་དུག་སྦྲུལ་གྱི་བཅོས་སྟངས་མདོར་བསྡུས་མདོར་བསྡུས་ཙམ་ཅིག་རེད་མ་གཏོགས་ཧ་ཅང་རྒྱས་པོ་དེ་འདྲ་གསུངས་མེད་པ་དེ་འདྲ་ཅིག་རེད་དེ། ད་སྦྲུལ་དེ་དུག་ཡོད་པའི་གི་སྦྲུལ་གཅིག་དང་དུག་མེད་པ་གི་སྦྲུལ་གཅིག་དང་གཉིས། དུག་ལ་སྦྲུལ་མེད་པ་དེ་ཚོ་ལ་ནི་སྤྱིར་ན་ཐག་སྦྲུལ་ཞེས་བརྗོད་པ་ཡིན་པ་དང་། ད་སྦྲུལ་སོ་ཡོད་པ་དེ་ནི་དུག་ཡོད་པ་དེ་ཚོ་ལ་ནི་དུག་སྦྲུལ་ཞེས་དེ་འདྲ་ཡིན་པ་རེད། ད་དུག་སྦྲུལ་དེ་ཡང་བོད་ཀྱི་ས་ཆ་ལ་དུག་སྦྲུལ་དེ་ཧ་ཅང་ཉུང་ཉུང་ཡིན་དུས་དེའི་བཅོས་ཐབས་ཐ་ཚོ་ཐམས་ཅད་ས་བཅད་མ་གཏོང་ཙམ་ཞིག་རེད་མ་གཏོགས་དེ་ནི་བོད་ཀྱི་གཞུང་ནང་དེ་ལྟ་བུ་དེ་མང་པོ་གསུངས་ཡོད་པ་མེད་པ་དེ་ལྟ་བུ་ཅིག་ད་སྦྲུལ་གྱིས་ཟིན་པའི་དེ་ནས་དུག་ལ་རྨ་ཁར་འཕྲལ་དུ་སྔ་ར་བཙུགས་ནས་ཁྲག་དྲོངས་ཟེར། རྨ་ཁར་འཕྲལ་དུ་སྔ་ར་བཙུགས་ནས་ཁྲག་དྲོངས་ཞེས་པ་ད་ལྟ་གོང་དུ་ལ་དེ་ནི་ཕྱི་དུག་བཅོས་པ་དང་གཅིག་མཚུངས་རེད། སྔ་ར་དེ་བཙུགས་ནས་དེ་ཁྲག་དེ་ཚུར་དྲོངས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནས་ཕར་དུག་དེ་དེ་ནས་རྩ་ལམ་ལ་ཕར་ཁྲག་ནང་ལ་མི་ཁྱབ་པའི་ཆེད་དུ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ཨ་ནི་ང་རང་ཚོ་དེ་ཁྲག་ཟེར་རྒྱུ་དེ་ང་རང་ཚོ་ཕར་བལྟས་ན་མཐོང་གི་མ་རེད་མ་གཏོགས། དེ་ནི་ལུས་ཀྱི་ཟུངས་ནི་ཟད་ཀྱི་རྒྱུན་འཁོར་ལོ་ལྟ་བུ་ཡོངས་སུ་འཁོར་ཟེར། དེ་ནི་རླུང་ཟེར་རྒྱུ་དེ་བྱེད་ལས་སྟོབས་དང་ལྡན་པ་དེ་དེ་འདྲས་ཅིག་ཡིན་པ་རེད། དེ་འདྲས་ཡིན་དུས་དེ་ནི་ང་རང་ཚོ་ཁྱབ་བྱེད་རླུང་གི་བུ་ག་ཐམས་ཅད་ལ་དེ་ནི་ཁྲག་དེ་ག་ཚད་གཏོར་གི་ཡོད་ཟེར་ན། ད་རྒྱུན་མ་ཆད་པ་ཅིག་རྒྱུན་མ་ཆད་པ་ཅིག་དེ་ནི་གཏོར་བསྡད་ཡོད་རེད། རྒྱུ་མཚན་དེའི་ཆེད་དུ་དེ་ནས་སློབ་དཔོན་དཔའ་བོ་གི་སྙིང་པོ་བསྡུས་པ་ནང་ལ་ལུས་ཀྱི་ཟུངས་ནི་ཟད་ཀྱི་རྒྱུན་འཁོར་ལོ་ལྟ་བུ་ཡོངས་སུ་འཁོར་ཟེར་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་བཞིན་དུ་རིན་ཆེན་སྤྲིན་གྱི་ལྡིང་ཁང་ལས། ཁྱབ་བྱེད་རླུང་ནི་སྙིང་ལ་ནི་སྙིང་གི་བུ་ག་བརྒྱད་འཛོམས་བྱེད་ཟེར། ཁྱབ་བྱེད་རླུང་ནི་སྙིང་ལ་ནི་སྙིང་གི་བུ་ག་བརྒྱད་འཛོམས་བྱེད། དེ་ཚེ་ལུས་ཀྱི་དྭངས་མའི་རྒྱུན་འཁོར་ལོ་བསྐོར་ཏེ་རྩ་སྦུབས་གཏོར་ཟེར། འོ་དེ་ཚེ་ལུས་ཀྱི་བུ་གའི་རྒྱུན་འཁོར་ལོ་འཁོར་ལྟར་རྩ་སྦུབས་གཏོར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་དེ་འདྲ་ཡིན་དུས་དེ་ནི་སྔ་ར་བཙུགས་ནས་ཁྲག་དྲོངས་ཞེས་པ་དེ། དེ་ནི་དུག་ཅན་གྱི་ཁྲག་དེ་ལུས་ལ་དེ་ནི་མི་འཐོར་བའི་ཆེད་དུ་དེ་ནི་ཁྲག་དེ་ཚོ་ཐམས་ཅད་ཕྱིར་འབྱིན་པ་བྱེད་པའི་ཐབས་ཡིན་པ་རེད། རྨ་ཁ་ལ། འོ་དེ་རྨ་དཔྱད་དང་བྱུག་པ་ཁྱི་སྨྱོན་བཀའ་ལྟར་བྱ་ཟེར། ད་རྨ་གི་ཆས་དེ་ཚོ་ཁ་ནས་ཁོ་རྨ་དེ་ལ་དེ་ནི་རྨ་སྨན་འདྲ་པོ་ག་འདྲས་བྱེད་དགོས་མིན་དང་བྱུག་པ་འདྲ་པོ་ག་འདྲས་བྱེད་དགོས་མིན་དེ་གོང་གི་ཁྱི་སྨྱོན་བཀའ་ལྟར་བྱ་དགོས་གསུངས་པ་རེད། ཁྱི་སྨྱོན་བཀའ་ལྟར། དུག་འདི་ཁྲག་ལ་གནས་པས་གོང་དང་ཉེ་བའི་རྩ་ལ་གཏར་ཁ་བྱ་ཟེར། ད་དེ་ནས་སྦྲུལ་གྱིས་ཟིན་པའི་དུག་དེ་ཁྲག་ལ་གནས་པ་ཡིན་པས། དེ་ནས་དེ་ཉིད་དེ་ཁྲག་དེ་ལུས་ལ་མི་ཁྱབ་པའི་ཆེད་དུ་གོང་དང་ཉེ་བའི་རྩ་ལ་གཏར་ཁ་མང་དུ་བྱས་ནས་ཁྲག་དེ་དབྱུང་བར་བྱེད་པའི་ཐབས་བྱ་གསུངས། ད་འདི་ཚོ་ཐམས་ཅད་དུ་ཁྲག་དེ་དཔེར་ན་དེ་ནས་ལུས་ལ་མི་གཞོལ་བའི་ཆེད་དུ། ལུས་ལ་མི་གཞོལ་བའི་ཆེད་དུ་གོང་དང་ཉེ་བའི་རྩ་ལ་གཏར་ཁ་བྱ་གསུངས། འོ་དེ་ནི་གོང་དང་ཉེ་བའི་གི་གནས་དཔེར་ན་ཆ་མཚོན་ནས་བཤད་ན་ལག་པ་ལ་དེ་ནས་སྦྲུལ་གྱི་སོ་འདྲ་པོ་དེ་འདྲ་འཇོག་ཡོང་བ་དེ་དུག་འདྲ་པོ་དེ་འདྲ་བྱུང་བ་ཡིན་ན་ནི་སྣོད་ཀ་དང་རུ་ཐུང་ལ་སོགས་གཏར་དགོས་པ་ལྟ་བུ་དང་། རྐང་པ་ལ་དེ་ནས་སྦྲུལ་གྱི་སོ་འདྲ་པོ་དེ་འདྲ་འཇོག་ཡོང་བ་ཡིན་ན་ནི་དེ་ནས་བྱིན་གཞུག་དང་ལོང་རྩ་འདྲ་པོ་དང་དེ་ཚོ་གཏར་དགོས་པ་ཡིན་པ། དེ་ནས་ཕོ་བ་འདྲ་པོ་དེ་ལ་དེ་ནས་དེ་འདྲའི་སྦྲུལ་གྱི་སོ་བརྒྱབ་པ་འདྲ་པོ་ཡིན་ན་ཕོ་བའི་ར་རྩ་འདྲ་པོ་དེ་འདྲའི་གཏར་དགོས་པ་ཡིན་པ། འོ་ད་མདོར་བསྡུས་ནས་བཤད་ན་གོང་དང་ཉེ་བའི་རྩ་ལ་གཏར་ཁ་བྱ་གསུངས། སྦྲུལ་གྱི་སོ་ག་པར་འཇོག་ཡོང་ན་དེ་དང་ཉེ་བའི་གི་གནས་དེ་གི་དེ་ནས་གཏར་རྩ་གི་རིགས་དེ་ལ་དེ་ནས་བཙག་བུ་དེ་དེ་གཏར་ཁ་བྱ་དགོས་གསུངས་པ་ཡིན། གུ་གུལ་དུད་རྒན་ཨ་ཤྭ་གནྡྷ། ད་འདི་གི་སྐབས་ཀྱི་གུ་གུལ་ནག་པོ་བྱས། དུད་རྒན་ཟེར་རྒྱུ་དེ་ད་ལྟ་དེ་ནས་ཁང་པ་གི་ཐབ་ཚང་གི་ནང་ལ་དེ་ནས་མེ་བུས་པ་གི་དུ་བ་དེ་དྲེག་པ་ཆགས་ནས་ལྕམ་དང་གདོང་མ་ལ་དེ་ནས་དྲེག་པ་ཆགས་ནས་དེ་ནས་བྲག་ཞུན་བཞུས་པའི་ཁུ་བ་ལྟ་བུ་ཅིག་དེ་ནས་གདོང་མ་ལ་ཆགས་ཏེ་འོད་འཚེར་བ་དེ་ཚོ་ལ་ད་དུད་རྒན་ཞེས་བརྗོད་པ་ཡིན་པ་རེད། དུད་རྒན་བྱས། ཨ་ཤོ་གན་ད་བྱས། ཨ་ཤོ་གན་ད་དེ་བ་གྲོ་གི་མིང་གི་རྣམ་གྲངས་ཅིག་རེད་བ། འོ་བ་གྲོ་གི་མིང་གི་རྣམ་གྲངས་ཅིག་ཡིན་པས། རྟ་ཡི་དྲི་ཟེར། ཨ་ཤོ་དེ་རྟ་ཡི་མིང་ཡིན་པ་དང་གན་ད་དེ་དྲི་ཡི་མིང་ཡིན་པ་དེ་འདྲ་ཡིན་དུས་ཨ་ཤོ་གན་ད་ཟེར། རྟ་ཡི་དྲི་ཞེས་པ་དེ་ལྟ་བུ་ཅིག་ཡིན་པས་རེད། ད་འདི་ཚོ་འདི་དེ་ཚོ་རེད་འདུག་འོ་ཨ་ཤོ་གན་ད་ཟེར་གྱི་དེ་ལེགས་སྦྱར་སྐད་ཀྱི་བ་གྲོའི་མིང་གི་རྣམ་གྲངས་ཡིན་ཞིང་བོད་སྐད་དུ་བསྒྱུར་ན་ཨ་ཤོ་རྟ་དང་གན་ད་དྲི་ཡི་སྐད་དོད་ཡིན་པས་རྟ་ཡི་དྲི་མ་ཞེས་འགྱུར་བར་གསུངས་ཏེ། ཀུན་གསལ་ནོར་མཛོད་ལས། ཨ་ཤོ་གན་ད་བོད་སྐད་རྟ་ཚེར་དང་། ཨ་ཤོ་གན་ད་རྟ་ཡི་དྲི་མ་སྟེ། ཨ་ཤོ་གན་ད་རྟ་ཡི་ཕུང་པོ་སྟེ། ཕན་ཚུན་དོན་དང་ཡི་གེ་བསྣོལ་བར་མཐོང་ཟེར། དེ་ནས་ཨ་ཤོ་གན་ད་ཟེར་གན་ད་ཟེར་ཡ་ཡོད་ན་ནི་བོད་སྐད་དུ་རྟ་ཚེར་ཟེར་ཡ་འདྲ། ཨ་ཤོ་གན་ད་ཟེར་གྱི་དེ་རྟ་ཡི་དྲི་མ་ཞུ་བ། ཨ་ཤོ་གན་ད་དེ་རྟ་ཡི་ཕུང་པོ་ཞུ་བ། ད་འདི་གཉིས་ཨ་ཤོ་གན་ད་ཟེར་གྱི་དེ་དང་ཨ་ཤོ་གན་ད་ཟེར་གྱི་གཉིས་ཀ་དེ་བ་གྲོའི་མིང་གི་རྣམ་གྲངས་རེད། ཨ་ཤོ་གན་ད་རྟ་ཡི་དྲི་མ་སྟེ། ཨ་ཤོ་གན་ད་རྟ་ཡི་ཕུང་པོ་སྟེ། དེ་གཉིས་ཨ་ཤོ་གན་ད་ཟེར་ནས་ཡང་བ་གྲོའི་མིང་གི་རྣམ་གྲངས་རེད། ཨ་ཤོ་གན་ད་ཟེར་གྱི་དེ་བ་གྲོའི་མིང་གི་རྣམ་གྲངས་རེད། ད་འདི་ཕན་ཚུན་དོན་དང་ཡི་གེ་བསྣོལ་བར་མཐོང་ཟེར། འོ་དེ་ལྟ་བུ་དེ་གསུངས་པ་ཡིན་པས། འོ་ཨ་ཤོ་གན་ད་བྱས་ད་བ་གྲོ་བ་བྱས། སྦྱར་ནས་རྣམས། བ་ཆུའི་རིལ་བུ་དྲིལ་བ། གུར་གུམ་བཞེས་པ་དེ་ཆུ། གུར་གུམ་བཞེས་པ་དེ་ཆུ་ཕོར་བྱས། ད་འདི་རྒྱུད་སྨན་རེད་ལ། ད་འདི་བ་གི་མན་ངག་རྒྱུད་ཀྱི་ཕྱི་ཉོན་གསོ་བའི་ལེའུ་ནང་ལ་ད་འདི་ཚོ་ཡོད་པ་རེད། འོ་དེ་བ་ཆུའི་རིལ་བུ་དྲིལ་ཟེར་གྱི་དེ་ད་བ་དམར་སེར་གྱི། བ་ས་དམར་སེར་གྱི་ཆུ་དེ་འདྲ་བོ་ཅིག་བ་ས་དམར་སེར་ཟེར་གོང་དུ། བ་དེ་ལ་ད་ལོ་བེའུ་བཤས་ཐེངས་དང་པོ་ཡིན་པ་དེ་ལ་བ་གསར་བྱས། ཁ་དོག་དེ་དམར་སེར་བྱས། འོ་དེ་ལྟ་བུ་ཡིན་པ་དེ་ལ་དེ་ནི་དེ་ཡི་ཆུ་དེ་ལ་དེ་སྦྱིན་པ་དེ་དགོས་ཡིན་པ། བ་ཆུའི་རིལ་བུ་དྲིལ་བ་གུར་གུམ་བཞེས་པ་དེ་ཆུ་ཕོར་བྱས། དེ་ནི་རྒྱ་སྤོས་བྱས། སེང་ཕྲོམ་བྱས། ཆུ་དག་བྱས། ཧོང་ལེན་བྱས། གོ་ཡུ་སུང་མེར་གུར་གུམ་རྣམས་ཞུན་མར་དང་སྦྱར་བའམ། རྒྱ་སྤོས་ནཱ་ལེ་ཤམ་སུང་མེར་རུ་ཏ་ཤིང་མངར་སྦྱར་བའི་རྒྱ་སྤོས་ལྔ་པ་ཞུན་མར་གྱི་ཕུར་བ་སྟེ་བཞི་པ་དང་ལྔ་པ་གཉིས་ཀ་ཕྱི་དྲོ་སྲིན་པོའི་དུག་རིགས་འཇོམས་པ་ལ་བསྔགས་སོ་ཟེར། ད་འདི་ཚོ་ཐམས་ཅད་དེ་ཞིབ་ཕྲ་དེ་མན་ངག་རྒྱུད་ནང་ལ་དེ་ཡོད་པ་རེད། ད་འདི་ཚོ་དེ་རྒྱུད་ཀྱི་དགོངས་པ་དང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་འདི་ནང་ལ་བཀོད་པ་ཡིན། ད་གཤམ་ལ་རེག་དུག་བྱས། ད་རེག་དུག་དེ་དེ་ནས་དེ་རེད། འདི་སེན་མོ་ཞེས་བརྗོད་པ་ཡིན་པ་རེད། ད་འདི་དེ་ནས་ཕོ་མོ་གི་མཚན་མ་ལ་ཕན་ཚུན་གཅིག་གིས་གཅིག་ལ་འགོ་ཞིང་ཁྲོ་བར་གྱུར་པ་དེ་ལྟ་བུ་གཅིག་ལ་རེག་དུག་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་དེ་ནས་ག་རེ་ཟེར་གི་རེད། གསལ་ཤིང་དུག་ལས་གྱུར་པ་རེག་དུག་བརྒྱད། རེག་དུག་ཞེས་ཟེར། ད་དེ་ཕོ་མོ་གི་མཚན་མ་ལ་འགོས་ནས་དེ་ཕན་ཚུན་དེ་ནས་གཅིག་གིས་གཅིག་ལ་འགོ་ཞིང་མཆེད་པར་གྱུར་པ་དེ་ལྟ་བུ་གཅིག་ལ་རེག་དུག་ཞེས་བརྗོད་པ་ཡིན། རེག་དུག་གི་ནད་ལ་ཐོག་མར་བརྟག་ཐབས་ནི་རྩ་ཕྲ་ཞིང་གཏིང་ན་བྱིང་བྱས། ད་རེག་དུག་དེ་རྩ་ཕྲ་མོ་ཡིན་པ་དང་གཏིང་ན་བྱིང་བ་ཡིན་པ། འོ་དེ་འདྲ་ཡིན་དུས་རེག་དུག་གི་ནད་ལ་ཐོག་མར་བརྟག་ཐབས་ནི་རྩ་ཕྲ་ཞིང་གཏིང་ན་བྱིང་བྱས། ད་འདི་བར་ཆད་དེ་དེ་ནས་ཕོ་མོའི་མཚན་མ་ལ་འགོས་པ་དེ་ལྟ་བུ་ཅིག་བྱུང་བ་ཡིན་དུས་ལ་རྩ་རྒྱུད་དུ་ཕྲ་མོ་ཡིན་པ་དང་། གཏིང་ན་བྱིང་བ་ཡིན་པ། ད་གཏིང་ན་བྱིང་ཟེར་རྒྱུ་དེ་མར་འོག་ཏུ་མནན་པའི་ཚད་ལ་ཅུང་ཟད་ཙམ་གྱིས་སྲ་བ་ལས། དེ་ནི་ཁ་དེ་ལ་སོར་མོ་གསུམ་ཚོན་མཁན་ལྕགས་སུ་སོར་མོ་གསུམ་གྱིས་མནན་པའི་ཚད་ལ་ཆེར་མི་སྲ་བ་དེ་ལྟ་བུ་ཅིག་ལ་རྩ་རྒྱུད་བྱིང་བ་ཞེས་བརྗོད་པ་ཡིན་པས། དེ་ནི་རྩ་རྒྱུད་ཕྲ་མོ་ཡིན་པའི་རྒྱུ་མཚན་ཅི་རེད། འདི་རེད། དེ་ནི་ཕལ་ཆེར་དེ་ནི་ནད་གཞི་དེ་གྲང་བ་དང་ཤས་ཆེར་འདོམས་པ་དེ་ལྟ་བུ་ཅིག་བྱུང་བ་ཡིན་དུས། དེ་ནི་ཕྲ་ཞིང་གཏིང་ན་བྱིང་བ་ཡིན་པའི་དོན་དེ་འདྲ་བོ་ཅིག་གྲང་དལ་ངེས་མེད་དུ་འཕར་ཞིང་ཟེར། ད་རྩ་གྲང་དལ་དེ་མཐའ་གཅིག་ཏུ་ངེས་པ་མེད་པ་ཡིན་པ་རེད། དེ་ནས་གྲང་དལ་ངེས་མེད་དུ་འཕར་ཞིང་སྐབས་སུ་སྡོད་ཅེས། ད་སྡོད་པ་གི་རྒྱུ་མཚན་འདྲ་བོ་དེ་ད་འདི་རེག་དུག་དེ་དུག་ནད་དེ་སྙིང་ལ་ཁྱབ་པའི་རྟགས་འདྲ་བོ་དེ་ལྟ་བུ་ཅིག་ཡིན་རྒྱུ་རེད། གྲང་དལ་ངེས་མེད་དུ་འཕར་ཞིང་སྐབས་སུ་སྡོད་ཟེར། ད་སྡོད་པ་དེ་སྙིང་གི་བུ་གའི་གདོང་བཟུང་དེ་དེ་ནས་ཚུལ་བཞིན་དུ་བྱེད་མི་ཐུབ་པ་དེ་ལྟ་བུ་ཅིག་རྟགས་ཡིན་དུས། དེ་ནས་རེག་དུག་གི་དེ་སྙིང་ལ་ཁྱབ་པའི་རྟགས་འདྲ་བོ་ཅིག། སྐབས་སུ་སྡོད་ཅེས། ཆུ་མདོག་ལྗང་ལ་ལྦུ་བ་གཡོན་ཅེས། དེ་ནས་དྲི་ཆུ་གི་ཁ་དོག་དེ་ལྗང་མདོག་ཡིན་པ་ལ་ལྦུ་བ་དེ། དེ་ནས་གཡོན་ཟེར་གོ་དེ་བད་ཀན་གྱི་ལྦུ་བ་དང་ཁྱད་མཚུངས་པ། དཀྲུགས་པའི་ཚེ་སྣོད་ཁེངས་པ་ལྟ་བུ། དེ་ནས་ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད་ཟེར་གསུངས་ཡོད་པ། ལྦུ་བ་རྒོད་པ་ཟེར་རྒྱུ་དེ་ཚིལ་དྲག་ཏུ་སྐྱེས་ནས། དེ་ནས་ལྦུ་བ་ཡར་འཇོག་པ་དེ་ལ་ལྦུ་བ་རྒོད་ཞེས་བརྗོད་པ་ཡིན། ད་འདི་ལྦུ་བ་གཡོན་ཟེར་གོ་དེ་བད་ཀན་གྱི་དེ་ནས་ལྦུ་བ་དང་ཁྱད་མཚུངས་པ་དེ་ལྟ་བུ་ཞིག་འབྱུང་བ་ཡིན་པ་རེད། མར་ནག་ཐིགས་གཅིག་བླུགས་པས་སེར་པོའམ་ཁྲག་མདོག་ཏུ་འགྱུར་ཅེས། ད་མར་ནག་ཐིགས་པ་གཅིག་བླུགས་པས་དེ་ནས་གང་དུ་བླུགས་པ་རེད་ཟེར་ན། ད་འདི་ཆུ་ཡི་ནང་དུ་བླུགས་པའི་ཚེ། དེ་ནས་ད་དེ་རེག་དུག་གིས་ཟིན་པའི་ནད་པ་གི་དྲི་ཆུའི་ནང་དུ་མར་ནག་ཐིགས་གཅིག་བླུགས་པའི་ཚེ་སེར་པོའམ་ཁྲག་མདོག་ཏུ་འགྱུར། ཡང་ན་ལྦུ་བ་འཐོར་འགྲོ། འོ་ད་དེ་འདྲ་བོ་བྱུང་སོང་ན་ནི་དེ་ནི་ཁྲག་མདོག་ཏུ་འགྱུར་བའམ། ཡང་ན་ལྦུ་བ་དེ་དེ་ནི་ཕྱོགས་ཀུན་ལ་ཕར་དེ་ནི་ལྦུ་བ་དེ་འཐོར་བ་འདྲ་བོ་དེ་འདྲ་བྱུང་སོང་ན་ནི་རེག་དུག་གི་ཡིན་པ་གི་རྟགས་ངེས་པ་ཅན་བྱེད། ནད་ཕོག་མ་ཐག་ནས་ཆམ་པ་འདེབས་ཅེས། ད་ནད་ཕོག་མ་ཐག་ནས་ཆམ་པ་འདེབས། ལུས་ཀྱི་ལྗིད་པ་ཤོར། ཁ་སྐད་ཟེར་ཞིང་ཆུ་སོགས་ཟ་བ་དེ་ལ་བྱང་ལུང་མིང་ཅན་ནག་པོ་འཁྲུལ་མེད་ཀྱིས་ཐང་བཏང་བས་རང་གི་མངོན་ཚུལ་འབྱུང་ཅེས། ད་ནད་ཕོག་མ་ཐག་ནས་དེ་ནས་ཆམ་པ་འདེབས་པའི་སྣང་ཚུལ་འབྱུང་བ་དང་། ལུས་ལྕི་བ། དེ་ནས་བ་ལྗིད་ཀྱིས་ནོན་པ་ལྟ་བུ་དེ་མགུར་འཚེར་བར་གྱུར་པ་དང་། ལྗིད་པ་ཤོར་བ། དེ་ནས་ཁ་སྐད་ཟེར་ཞིང་ཆུ་སོགས་ཟ་བ། ད་མཁལ་མ་དང་སྐེད་པ་དེ་ཚོ་གསང་བ་གི་གནས་དེ་ཚོ་ཐམས་ཅད་དུ་ཁ་སྐད་དེ་ནས་བསྟན་པ་ཡིན་དུས། དེ་ནས་གསང་བ་ལ་ད་དེ་འདྲའི་གསང་གནས་དེ་ཚོ་ལ་ད་ཁོ་མཚན་མ་ལ་དུག་དེ་ཕོག་པའི་རྟགས་སུ་དེ་ཡི་ཉེ་འཁོར་དེ་དེ་ནས་ཁ་སྐད་ཐམས་ཅད་ཟེར་བར་འགྱུར་བ་དང་། ཆུ་སོགས་ཟ་བ་ཟེར་གོ་དེ་ད་ཆུ་སོགས་ཟེར་རྒྱུ་དེ་ཆུ་ལམ་དེ་ལ་གོ་དགོས་པ་ཡིན་པས། འདིའི་སྐབས་ཀྱི་ཆུ་ལམ་དང་ཆུ་ལམ་དེ་ལ་གོ་དགོས་ཀྱི་འདུག་པ། ཆུ་སོགས་ཟ་བ་བྱས། ད་ཆུ་ལམ་དེ་ལ་ཟ་འཕྲུག་འདྲ་བོ་ལྡང་ཡོང་བ། དེ་ལ་བྱང་ལུང་མིང་ཅན་ནག་པོ་འཁྲུལ་མེད་ཀྱིས་ཐང་བཏང་བས་རང་གི་མངོན་ཚུལ་འབྱུང་ཟེར། ད་རང་གི་མངོན་ཚུལ་ཟེར་གོ་དུས་དེ་ནས་ཀྱི་ག་རེ་ཟེར་གི་རེད། བྱང་ལུང་མིང་ཅན་ནག་པོ་འཁྲུལ་མེད་ཀྱིས་ཐང་ཟེར་གོ་དུས་ད་མིང་ཅན་ནག་པོ་དེ་མེ་ཏོག་དེ་ནས་ནག་པོ་འཆར་བསྡད་པ། སྔོན་པོ་སྔོ་ནག་དེ་འདྲ་དེ་སེར་པོ་སེར་པོ་དེ་འདྲ་གི་དེ་ནས་འབྱར་བག་གི་ཚུལ་དང་ལྡན་པ། འོ་དེ་ནས་དེ་འདྲ་བོ་གི་འབྱུང་གི་ཡོད་པ་དེ་མགོ་གསུམ་གསུམ་ཟེར་བཞི་ཟེར་དེ་འདྲ་ཡོད་བསྡད་པ། འོ་དེ་ནས་མེ་ཏོག་གི་ད་ག་རེ་ཟེར་གི་རེད། གེ་སར་གྱི་ཟེ་འབྲུ་དེ་སེར་པོ་ཡིན་པ། དེ་ནས་ལག་པ་གི་གྱོང་འགྲོ་དུས་དེ་ནས་འབྱར་བག་གི་ཚུལ་ཡོད་དོ། མགོ་གསུམ་རེ་བཞི་རེ་ཟེར་ཡོད་པ། བོང་རིང་ཐུང་དེ་ད་ཁྲུ་གང་ལྷག་ཙམ་ལྷག་ཙམ། ད་ས་ཁའི་མཐོ་དམན་གྱི་དབང་དུ་བྱས་ནས་ད་ས་ཁའི་ལ་བརྟེན་བྱས་ན་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་དེ། ཡིན་ནའི་དེ་ནས་སྤྱིར་བཏང་བྱས་ན་དེ་ནས་ཁྲུ་གང་ལྷག་ཙམ་ལྷག་ཙམ་དེ་འདྲ་བོ་སྐྱེས་འགྲོ་བ་དེ་འདྲ་བརྗོད་པ་དེ་བྱང་ལུང་མིང་ཅན་ནག་པོ་འཁྲུལ་མེད་བྱས། ད་བྱང་ལུང་མིང་ཅན་ནག་པོ་འཁྲུལ་མེད་ཀྱིས་ཐང་བཏང་བས་རང་གི་ཐང་བཏང་བས་རང་གི་མངོན་ཚུལ་འབྱུང་ཟེར། ད་རང་གི་མངོན་ཚུལ་ཟེར་རྒྱུ་དེ་དེ་ནས་ད་ལྟ་གོང་དུ་ཞུས་པ་གི་རྟགས་དེ་དག་ཐམས་ཅད་དེ་མངོན་ཡོང་བ། དེ་བཞིན་དུ་ནི་མཚན་མ་དེ་ལ་གཟེར་གདོང་འདྲ་པོ་དེ་འདྲ་འབྱུང་གི་ཡོད་པ་དེ་རང་གི་མངོན་ཚུལ་འབྱུང་ཅེས། ནད་པའི་རྒྱུ་རྐྱེན་མ་ཤེས་པའམ་ངོ་ཚས་མི་ཤོད་ཅེས། ད་ནད་པ་དེ་དེ་ངོ་ཚ་གི་རེད་བ། ད་དེ་འདྲ་གི་ཕོ་མོའི་མཚན་མ་ལ་འགོས་པའི་ནད་དེ་ལྟ་བུ་ཅིག་ཡིན་དུས། དེ་ནས་ནད་པའི་རྒྱུ་རྐྱེན་མ་ཤེས་པའམ་ངོ་ཚས་མི་ཤོད་ཟེར། ཡང་ན་ནི་རྒྱུ་རྐྱེན་མ་ཤེས་པ་དེ་འདྲ་གི་གསང་བ་དེ་འདྲ་མ་ཡིན་ན། དེ་ནས་རྒྱུ་རྐྱེན་དེ་ག་རེ་བྱས་ནས་བྱུང་བ་ཡིན་མ་ཤེས་པ་དེ་འདྲ། ཡང་ན་ནི་ངོ་ཚ་ནས་དེ་ནས་མི་ཤོད་པ་དེ་འདྲ་འབྱུང་གི་ཡོད་གསུངས། སྨན་པ་ཉམས་མེད་ཀྱིས། དེ་ནས་ནད་ངོས་མ་ཟིན་པའམ་སྨན་གང་བྱུང་གཏོང་བས་བཅོས་སུ་མེད་པའི་ཡུན་རིང་ན་བའི་གཅོང་ནད་ཆེན་པོར་འགྱུར་བའི་ཐེ་ཚོམ་དོགས་གཞི་ཡོད་རིགས་ལ་རྟོག་དཔྱོད་ཤིན་ཏུ་ཞིབ་མོ་གལ་ཆེ་གསུངས། ད་འདི་ཚོ་གསལ་པོ་འདུག་ལ་དོན་ཞིབ་པོ་ཞིག་འགྲེལ་ཡ་ཟེར་མི་འདུག་ད་གསང་རྟགས་བྱས། གསང་རྟགས་མིག་སྔོ་ཞིང་མིག་སྤྲིན་དམར་པོ་འབྱུང་། ཆང་ལུག་ཤ་མངར་རིགས་དང་ཤིང་ཏོག་རིགས་ཁྲག་རྩ་རྣམས་འཛེམ་བྱེད། ད་ཁྲག་རྩ་ཟེར་གོང་དུ་དེ་ནས་ཁྲག་གཙོས་པའི་གི་རྒྱུ་མ་དེ་འདྲའི་རིགས་དེ་འདྲ་དང་། དེ་ནས་ཚྭ་གི་རིགས་དེ་ཚོ་ཐམས་ཅད་ལ་དུས་རྟག་ཏུ་དུག་དང་འཛེམ་དགོས་པ་དོན་ཡིན་པ་རེད། སྨན་ཟས་གཡོ་གཏན་ནས་འགྲོ་མི་རུང་ཟེར། ད་འདི་ཡང་སྨན་ཟས་གཡོ་དེ་ཕྱིན་སོང་ན་ནི་དེ་ནི་ལམ་སང་ཡར་འོ་དེ་ནི་གཉན་ཁ་དེ་ཆེ་རུ་འགྲོ་ནས་དེ་ནི་གང་ག་ཐམས་ཅད་རྨ་ངན་འདྲ་བོ་དེ་འདྲ་ཆགས་ནས་དེ་ནི་ཡར་ག་ས་ག་ལ་འཐོར་འགྲོ་བ་དེ་འདྲ་བོ་ཅིག་རེད་འགྲོ་གི་ཡོད་པ་རེད། སྨན་ཟས་གཡོ་བསྟེན་ནས་འགྲོ་མི་རུང་ཟེར། ད་འདི་ལ་དེ་ནས་ཁོ་ཕ་སྨན་པ་ཉམས་མྱོང་མེད་པ་དེ་འདྲ་གི་རིགས་ཀྱི་ད་འདི་དམག་འདྲ་པོ་ཅིག་རེད་དེ་ཡོད་རེད། ད་འདི་ལ་དེ་ནས་སྤོས་ཆུང་འདྲ་པོ་རིགས་འདྲ་པོ་དང་ཀླུ་བདུད་18ཀྱི་རིགས་འདྲ་པོ་དང་དངུལ་ཆུ་18ཀྱི་རིགས་འདྲ་པོ་ཅིག་གཏོང་ན་ཕན་ས་རེད་བསམ་སོང་བ་བལྟས་ན་དེ་ལྟ་བུ་ཅིག་རེད་དེ། ད་དངོས་གཞི་དེ་ཁོ་རེག་དུག་གི་ན་ཚ་དེ་ཡིན་པ་ལས་དེ་ནས་གཉེན་གྱི་གཞན་དང་བཅོས་ཐབས་དེ་མི་འདྲ་བ་དེ་འདྲ་ཡིན་དུས་ད་འདི་ཚོ་ཁྱོན་བསྟེན། གཟི་ཡོད་པ་གཟི་ཀ་ཡོད་པ་བོང་ང་ཡོད་པ་གི་རིགས་དེ་གཏོང་ཚར་སོང་ན་དེ་གཏན་ནས་དེ་ནས་བཅོས་དུ་མེད་པ་དེ་འདྲས་འགྲོ་བ་ཡིན་པས་དེ་ནས་ནམ་ཡང་དེ་གཏོང་མི་རུང་གསུངས་ཡོད། ནད་ཕོག་སྐབས་རི་བོང་གི་ཤ་དང་ཀུ་ཤུ་རློན་པ་ཁར་སོང་ན་རྗེས་ནས་སྨན་བཅོས་སྡུག་པས་སྤོང་བྱེད། འོ་དེ་ནས་ཀུ་ཤུ་རློན་པ་ཁར་སོང་ན་རྗེས་ནས་སྨན་བཅོས་སྡུག་པས་སྤོང་ཟེར། ད་སྨན་བཅོས་སྡུག་ཟེར་དགོས་དེ་སྨན་གྱི་ནུས་པ་མི་ཐོན་པ། དེ་འདྲའི་སྨན་བཅོས་བྱས་ཀྱང་སྨན་བཅོས་ཀྱི་ནུས་པ་མི་ཐོན་པ་དེ་འདྲ་ལ་སྨན་བཅོས་སྡུག་ཞེས་བརྗོད་པ་ཡིན་པས། དེ་འདྲ་གི་རྒྱུ་འབྱོར་བ་བྱེད་པ་ཡིན་པས་དེ་འདྲའི་གི་རིགས་དེ་ཐམས་ཅད་དེ་སྤོང་དགོས་པ་ཡིན་གསུངས། ཐོག་མར་སྨན་གང་ཡང་ཁ་མ་སོང་སྐབས་ར་ཁྲག་15པའམ་ར་ཁྲག་ལྔ་པས་ཐུབ་ཅིང་གུར་གུམ་13ཁ་ཚར་ཅན་བྱས། ད་ར་ཁྲག་15པ་དེ་སུས་མཛད་པ་མི་ཤེས་ཏེ། ར་ཁྲག་ལྔ་པ་དེ་རྗེ་བཙུན་གཡུ་ཐོག་པ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་པས། ར་ཁྲག་ལྔ་པ་དེ། ར་ཁྲག་ལྔ་པས་ཀྱང་ཐུབ་ཅིང་གུར་གུམ་13ཁ་ཚར་ཅན་ཟེར། ད་གུར་གུམ་13 ད་ལྟ་གོང་དུ་བཤད་པ་ལྟ་བུ་ཅིག་དེ་ནས་གུར་གུམ་13ཁ་ཚར་དེ་ལྟ་བུ་ཅིག་དེ་ནི་བྱས་ན་འཐུས་པ་དེ་ལྟ་བུ་ཅིག་གུར་གུམ་13དེ། བ་རུ་བཞི་སྦྱོར་རྣམས་ཀྱང་འཕྲོད་ཟེར། ད་བ་རུ་བཞི་སྦྱོར་དེ་རྒྱ་ནག་གི་ལུགས་རེད་ལ། ད་འདི་ཚོ་ཐམས་ཅད་བ་རུ་བཞི་སྦྱོར་དེ་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་དུས་སུ་དེ་ནས་རྒྱ་ནག་ནས་ཡར་འབྱོར་བ་དེ་བ་རུ་བཞི་སྦྱོར་དེ་རྒྱ་ནག་གི་ལུགས་ཡིན་པ་དེ་འདྲ་ཞིག་གསུངས་ཡོད་འདུག་བ་རུ་བཞི་སྦྱོར་རྣམས་ཀྱང་འཕྲོད། ཟི་ལིང་ཤིང་ཏོག་ཁྱི་པ་ཁའམ། སྨ་རའི་དཀར་ཡོལ་སོགས་ཀྱི་འོག་ཏུ་ནུས་སྲེག་བྱས་པའི་དུད་པས་ཀྱང་ཐུབ་པའི་གསུང་རྒྱུན་འདུག་ཅེས། ད་ཟི་ལིང་ཤིང་ཏོག་ཁྱི་པ་ཁ་ཟེར་རྒྱུ་དེ་དེང་སང་ང་རང་ཚོ་དེ་འབྲས་ཐུག་ནང་དུ་དེ་ཚོ་ལ་སྟབས་བདེ་བ་དེ་ལ་ག་རེ་ཟེར་གོ། རྒྱ་ནག་ལུགས་ཀྱི་དེ་ད་འདི་དེ་རེད། ག་རེ་ཟེར་གོ་རེད་གོ། དེ་རྒྱ་སྐད་ལ། ཚའོ་ཙི་ཟེར་གྱི་དེ་རེད་བ། འོ་དེ་རེད། འོ་ཚའོ་ཙི་ཟེར་རེད། འོ་ད་དེ་རེད། ད་ཁྱི་པ་ཁའམ་སྨ་རའི་ནས་བཻ་ཌཱུརྱ་སྔོན་པོ་འདྲ་མགོ་མཆོག་དམན་རིགས་གཉིས་ཀྱི་ཡ་གྱལ་སྨན་པ་མ་ནུ་ཏ་ཀ་མ་ཧ་རུ་ནུ་ཀ་རུ་ཞེས་པས་རྒྱ་ནག་ནས་འབྱུང་བའི་ཤིང་འབྲས་དམར་སྨུག་རོ་མངར་ཞིང་རྟ་ཡི་ནུ་མདུང་འདྲ་བ། འོ་ད་ཚའོ་ཙི་ཟེར་བ་དེ་ལ་འོ་ད་ཡང་འདོད་པ་ཡིན་པ་རེད། འོ་ཡ་ད་དེ་རིང་ཚང་དེ་ཚོ་ཅིག་བཞག་ང་དེ་ཚོ་ཅིག་བདེ་པོ་མི་འདུག་ལ། འདི་དེ་ཚོ་ཅིག་འགྲིག་པ་འདྲ་པོ་བྱེད།